རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཁོ་ཚང་དཀོན་མཆོག་ཡིན། ད་རིང་ཕྱི་ལོ་2025ཟླ་བ་9པའི་ཚེས་15རེས་གཟའ་ཟླ་བའི་གི་ཉིན་དེ་རེད། ད་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ལས་ཉིན་ལྔ་པའི་ཐོག་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024དང་25ལོའི་ལོ་འཁོར་ནད་བསྡོམས་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་གྲོས་ཚོགས་ནང་སྙན་སྒྲོན་ཞུས་རྗེས། བཀུར་འོས་སྤྱི་འཐུས་རྣམ་པས་བགྲོ་གླེང་གི་ཆ་ཤས་བཞེས་པའི་བརྙན་ཐུང་དུམ་བུ་ཁག་ཅིག་གསན་རོགས་གནང་། དེ་རིང་གི་ལས་རིམ་གཉིས་པའི་གི་ནང་གསེས་བྱ་བ་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད། བགྲོ་གླེང་ཐོག་ལ་ཆ་ཤས་བཞེས་མཁན་ཕྱག་བརྐྱང་རོགས་གནང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡང་དམིགས་བསལ་གྱི་འགན་འཁུར་དགོས་རེད་འདུག་དགེ་རྒན་རྣམ་པ་དེ་ཡང་ནི་ང་ཚོས་ཡང་ཅིག་གཞན་དབང་སྟབས་བསྟུན་ཙམ་ཟིག་གི་མ་བཞག་པའི་སྒོ་ནས་ཐབས་ཤེས་སྣ་མང་གི་སྒོ་ནས་ནི་གཏན་འཇགས་ཀྱི་ངོ་བོར་བསྒྱུར་ཐུབ་དགོས་འདུག་རེད་མ་གཏོགས་ཁོང་རྣམ་པ་ཡང་ནི་ད་འདིའི་ལས་བསྡོམས་ཀྱི་ནང་ལ་ཡང་གསལ་གྱི་འདུག་དགེ་རྒན་མང་པོ་ཞིག་རྩ་དགོངས་ཞུ་ཡ་ལ་སོགས་པ་མང་པོ་མང་པོ་འདི་འདྲ་བྱས་ན་དཔེ་མི་རིགས་ལ་གྱོང་གུད་ཆེན་པོ་ཅིག་ཡོང་གི་འདུག་དེ་ཡིན་དུས་མ་འོངས་པ་ལ་ཡང་ཨ་ནི་ཁོ་རང་ཚོ་ལ་གཏན་འཇགས་ཀྱི་ངོ་བོར་བསྒྱུར་ཁྱད་པར་དུ་ཡང་ནི་དེ་ཙམ་འཕྲལ་སེལ་ཟེར་དགོས་ན་ཆོད་གན་གྱི་དགེ་རྒན་རྣམ་པ་ཡང་ནི་ལོ་གཅིག་གི་གུང་སེང་ཟླ་བ་གཉིས་ཙམ་ལ་ཅི་གང་མི་འདུག་བ། དེ་ཚོ་ཡང་ད་ལྟའི་གནས་སྐབས་ན་ཐབས་ལམ་ག་འདྲ་ཞིག་བསྒྱུར་ཐུབ་ཡོད་ཟེར་བསྒྱུར་དགོས་ཀྱི་འདུག་ཟེར་ད་ངས་དེ་བསམ་ཚུལ་གལ་ཆེན་པོ་ཅིག་ཨ་ནི་དང་པོ་ཞུ་ཡ་དེ་ག་རེ་ཆགས་ཡོད་ཟེར་ཞུས་པ་ཡིན་ན། ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དེ་ཡག་པོ་ཞེ་པོ་ཅིག་བྲིས་བཞག་འདུག་ཁ་སང་ཧ་ལམ་ངས་ནོར་མེད་པ་ཡིན་ན། སྔོན་རྩིས་གྲོས་ཚོགས་ནང་ནས་ལས་བསྡོམས་ཡག་ཤོས་དེ་ཤེས་རིག་ལས་ཁུངས་དེ་མཐོང་སོང་ཟེར་དེ་འདྲ་ཅིག་ཞུས་ཡོད་ས་ཡོད། འདི་ཕྱག་ལས་གནང་མཁན་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར། ཨ་ནི་ལས་བསྡོམས་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ལ་ང་ཚོ་ལྷན་ཁང་ཚང་མ་གི་དཔེ་བལྟས་ན་ཡང་འགྲིག་ས་འདུག་བསམ་བསམ་འདྲ་ཞིག་དཔེ་མི་སྲིད་ཡག་པོ་བྲིས་འདུག་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁ་སང་སྔོན་མ་ཡང་ཞུས་ཡོད། ལས་བསྡོམས་ཡི་གེ་ནོར་བསྡད་པ་ཡིན་ན་ང་ལ་རྒྱ་ཕོར་པ་གང་བྱུང་རག་འགྲོ་ཡ་གི་ཡོད་མ་རེད། ང་ཚོ་འདི་ནས་འགན་འཁུར་མཁན་གྱི་ཡིན་དུས་ཚང་མ་གི་ཧོར་འབར་བ་ཅིག་ད་དེ་ནོར་ཡོང་ན་ནོར་འདུག་ཟེར་བཤད་དགོས་དེ་ང་ཚོ་ལས་འགན་རེད་བསམ་གི་ཡོད། དེ་སྐབས་སུ་ནི་སྒེར་གྱི་འཁོན་འཛིན་དང་དེ་འདྲའི་དགོངས་པ་མ་བཞེས་རོགས་བྱས། ཡང་ནས་ཡང་དུ་ཞུ་གི་ཡོད་རེད་བ། དེ་བཞིན་དུ་ད་རེས་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་འབྲི་སྟངས་དེ་དཔེ་མི་སྲིད་པ་གི་ཡག་པོ་བྲིས་འདུག་མ་འོངས་པ་ལ་ཡང་མུ་མཐུད་ནས་དེ་འདྲ་བྲི་རོགས་བྱས་ཞུ་བ་གཅིག་དེ་ཆགས་བསྡད་ཡོད། གཉིས་པ་དེ་ད་ལྟ་གོང་དུ་ཞུས་མ་ཐག་པ་རེད། ད་ནི་ཧ་ལམ་གྲོས་ཚོགས་ར་བ་འདི་གི་ནང་ལ་མང་ཤོས་དེ་དེ་ཞུས་ཡོད་ས་ཡོད། དགེ་རྒན་རྣམ་པ་གསོག་ཕོགས་དེ་སྐོར་ལ། དེ་ད་ད་ལྟ་གི་ཆ་ལ་སྤར་ཆ་གནང་ཐུབ་སོང་དང་ཐུབ་མ་སོང་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་འདི་འདྲའི་ཞུ་ཡོང་དུས་ཡང་རིགས་གཅིག་གི་དགེ་རྒན་འདི་ཚོ་གཅིག་གླ་ཆ་གཅིག་པོ་ལ་བསམ་བློ་བཏང་མཁན་མ་རེད། ལྷག་བསམ་ཡོད་རེད། སེམས་ཤུགས་ཡོད་རེད་ཟེར་ང་ཚོ་དེ་འདྲའི་སྐད་ཆ་མང་པོ་བཤད་ཚར་རེད། ལྷག་བསམ་སེམས་ཤུགས་ག་ཚད་ཡོད་པ་ཡིན་ན་ཁོ་མི་གཅིག་ཡིན་པའི་ཆ་ནས་ཁོ་ལ་མཐུན་རྐྱེན་དེ་དགོས་ཀྱི་རེད། ཨ་ནི་ད་དགེ་རྒན་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་གོང་དུ་གསུངས་ཚར་སོང་། ངས་ཞུ་གི་མེད། དེ་བྱས་ཏེ་དགེ་རྒན་ལ་གླ་ཆ་སྤར་ཡ་བྱུང་ཡོད་རེད་དང་བྱུང་ཡོད་མ་ད་ལྟ་ལས་བསྡོམས་ནང་ནས་མར་ལྟ་ཡོང་དུས་འཆར་གཞི་ཡོད་ཟེར་བཟོ་ནས་དེ་འདྲ་ཁ་ཤས་འདུག་ད་དེ་བཤད་མ་དགོས་པ་བྱས་རེད་བ། དེ་གི་ཐོག་ལ་ཨ་ནི་ཤུགས་རྒྱབ་ཐུབ་སོང་དང་ཐུབ་མ་སོང་ཟེར་ཞུ་བ་གཅིག་དེ་ཆགས་བསྡད་ཀྱི་འདུག་དེ་ནས་གཉིས་པ་དེ་ད་ལྟ་གཏན་འཇགས་ཀྱི་དགེ་རྒན་བསྐོ་གཞག་དེ་གི་སྐོར་ལ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་འདི། སྒྲིག་གཞི་དང་ད་དེ་འདྲའི་ག་འདྲ་ཡོད་ན་སྒྲིག་གཞི་མི་གིས་བཟོ་གི་ཡོད་རེད་བ། ཨ་ནི་ཤེས་རིག་ལས་ཁུངས་ཀྱིས་འགྱུར་བ་བཏང་ནས་སྐབས་དང་དུས་སོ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 ་ལ་འགྱུར་བ་བཏང་ནས་རྣམ་དཔྱོད་རྩལ་དུ་བཏང་ནས་ལས་ཀ་བྱེད་དགོས་རེད་མ་གཏོགས་སྔས་མ་གཅིག་བྲིས་ཀྱི་འདུག་ལམ་དང་ལུགས་སྲོལ་རེད་ཤག་སྔ་ལམ་སྔ་ལམ་སྔ་ལམ་ཟེར་རྐྱང་རྐྱང་ཕྱིན་པ་ཡིན་ན་ནི་ང་ཚོ་ཡར་རྒྱས་འགྲོ་ས་གི་ལམ་ཁ་རྩ་བ་ཉིད་ནས་མེད་པ་ཆགས་བསྡད་ཡོད་རེད། དེ་བྱས་ཏེ་འགྱུར་བ་བཏང་དགོས་ས་ན་བཏང་སྐབས་དང་དུས་སོ་སོ་ལ། ག་དུས་ཡིན་ན་སྒྲ་ཇི་བཞིན་པ་རང་ཁས་བླངས་ན་ང་ཚོ་ཡར་རྒྱས་འགྲོ་ཡ་ཡོད་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་འཕྲིན་ལས་ཀྱི་རྣམ་ཐར་ནང་ལ་བསམ་བློ་བཏང་པ་ཡིན་ན་ཡང་། ཨ་ནི་དད་པ་སྙིང་རྗེ་ཅན་གྱི་མི་ནག་མདུང་ཐུང་གིས་བསད་ནས་ཨ་ནི་བསྐལ་པ་4000བར་དུ་ཚོགས་རྫོགས་སོང་ཡང་དེ་འདྲ་གི་སྐད་ཆ་ཡོད་རེད། ཨ་ནི་ག་དུས་ཡིན་ན་སྤྱིར་བཏང་མི་བསད་ཡ་དེ་ད་ཉེས་པ་ཆེན་པོ་དང་སྡིག་པ་ཆེན་པོ་རེད་བ། ཡིན་ན་སྐབས་དང་དུས་དང་ད་དགོས་པ་དགག་བྱ་དང་དགོས་པ་མང་པོ་ཅིག་ལ་བསམ་བློ་བཏང་ཡོང་དུས་ཡང་མཚམས་མཚམས་སུ་མི་བསད་ཡ་དེ་ཚོ་ཡང་ཚོགས་རྫོགས་ཡ་དགེ་བ་བསགས་ཡ་གི་དེ་འདྲ་གི་ལས་སླ་པོ་ཅིག་དེ་འདྲ་ཡོང་ཡ་གི་ལོ་རྒྱུས་ཡོད་རེད། དེ་ཅི་ད་ནི་སྒྲིག་གཞི་རང་ལ་བསམ་བློ་བཏང་ནས་ཕར་ཚུར་ཡིན་ཡང་རྒྱབ་མདུན་ལ་བསམ་བློ་ཞེ་དྲག་བཏང་མ་ཐུབ་པ་གི་གནས་བབ་དེ་འདྲ་ཆགས་ཡོང་འདུག་དེ་ཅི་ད་ནི་གཏན་འཇགས་ཀྱི་དགེ་རྒན་དེ་ལ་ག་ཚད་མང་མང་ཅིག་བསྐོ་ཐུབ་དགོས་འདུག་མ་གཏོགས་ནི་ད་ཁོ་དགེ་རྒན་དེ་མི་གཅིག་ཡིན་དེ་ནི་གཏན་འཇགས་ཀྱི་ཐོབ་ཐང་དང་དེ་འདྲ་མེད་པ་ཡིན་ན། ཨ་ནི་ང་ཚོ་ལྷག་འགྲོ་ཡག་ལས་ཀ་ཡིན་ན་ག་རེ་ཡིན་ན་འཐུས་ཤོར་འགྲོ་དེ་ཡག་དེ་འདྲ་གི་གནས་བབ་མང་པོ་ཆགས་འདུག་བ། དེ་ཚོ་ལ་དགོངས་པ་བཞེས་རོགས་བྱེད་ཟེར་ཡ་གཅིག་དེ་ཆགས་འདུག་བཀའ་ལན་གནང་མཁན་དཔལ་འབྱོར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་གི་ལས་བསྡོམས་ལ་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ། དྲི་བ་གཉིས་པ་དེ་ལ་ཡང་དགེ་རྒན་གྱི་གསོལ་ཕོགས་སྐོར་སྤར་ཆ་བྱུང་ཡོད་མེད། ཨོ་དགོངས་དག་ངས་ད་སྔོན་ལ་འདི་ལན་རྒྱབ་རྗེས་ལ་འདི་ལན་རྒྱབ། སྤར་ཆ་བྱུང་ཡོད་མེད་གསུངས་པ་དེ། ཨོ། བོད་སློབ་འཛིན་ཚོགས་ནས་ཚུར་རྩིས་ལེན་པ་དེ་ཚོ་སྔོན་མ་ནས་ཞུས་ཡིན། ཡག་ཐག་ཆོད་ཡོད། སློབ་སྤྱི་ལ་ཁྲི་ལྔ། ཨ་ནི་ཉེན་སྲུང་དེ་ཚོ་ལའང་ག་ཚོད་རེད། སློབ་གྲྭའི་ཉལ་ཁང་དོ་དམ་པ་དེ་ཚོ་ཡང་ཉལ་ཁྲི་6000་དེ་ག་ལ་ཡོད་རེད་པ། ད་ག་ནང་བཞིན་ཐེན་ཙིན་སློབ་གྲྭ་འདི་ལ་ཡང་2023་རེད་རེད་24་རེད་ཅིག་ལ་ཡང་སྤར་ཆ་གཅིག་སློབ་སྤྱི་ལ་48་ཙམ་ཡར་ཆག་དེ་ཁྲི་1་ལྷག་ཙམ། ད་ག་ནང་བཞིན་ད་མི་སུ་རི་བོད་ཁྱིམ་ཡག་ཐག་ཆོད་འདུག་ད་ང་ཚོ་སྤར་ཆ་དེ་རྡ་ས་བོད་ཁྱིམ་དེ་ད་སྔོན་མ་ནས་ཐེངས་མ་ཁ་ཤས་རང་ཞུས་པ་རེད། ཏོག་ཙམ་ཡར་སྤར་ཐུབ་ཡོད་རེད། ད་དུང་ཐབས་ཤེས་བྱས་དང་བྱེད་བཞིན་པ་ཡིན་ཞུ་བ་ཡིན། གཏན་འཇགས་བཟོ་ཡག་གི་སྐོར་ལ་ཁ་སང་སྔོན་མ་ཉིན་ཕྱི་ཟླ་3་པའི་གྲོས་ཚོགས་ལ་ངས་ཞུས་ཡིན་བསམ་སོང་། 2025་གི་ད་ཤེས་རིག་དྲུང་ཆེ་ང་ཡིན་ཐེངས་མང་པོ་བཅར་ནས་མཐའ་མ་ཤེས་རིག་ལས་ཁུངས་ལ་གཏན་འཇགས་བཟོ་ཡག་གི་དབང་ཚད་དེ་གནང་ཡོད་རེད། རེ་འདུན་མང་པོ་ཞུས་པའི་རྗེས་ལ། ཡིན་ན་ཡང་ཁོ་རང་ཚོ་འདི་ག་གསུངས་རེད། བསྐོ་བཞག་བྱེད་སྟངས་ཀྱི་སྒྲིག་གཞི་དང་ཁྲིམས་དེ་རྒྱ་གར་གཞུང་གི་ཁྲིམས་གཞིར་བཟུང་འགྲོ་དགོས་རེད་མ་གཏོགས་ཚང་མ་རང་བཞིན་གྱི་གཏན་འཇགས་བཟོ་ཡ་བྱུང་མ་རེད་གསུངས་པའི་སྐབས་དེ་ང་ཚོ་ཤེས་ཀྱི་ཡོད། སྒྲིག་གཞི་གཞིར་བཟུང་འགྲོ་གི་ཡིན་ལབ་ནས་ཨ་ནི་ད་ལྟ་འདི་ག་ས། སྔོན་འགྲོ་དང་དམའ་རིམ་གྱི་གཏན་འཇགས། ད་ཆ་རྐྱེན་མ་ཚང་ན་ད་མ་ཚང་རེད། མ་གཏོགས་གཏན་འཇགས་བཟོ་ཐུབ་ཡོད་རེད། ད་ང་ཚོའི་གི་འཆར་གཞི་སྲིད་ཇུས་ག་བཏང་བ་རེད་ཟེར་ན་དགེ་རྒན་ཞེ་དྲག་ཡག་པོ་བྱེད། ཨ་ནི་ལོ་ཡག་ལོ་གི་ཆ་ནས་ཆ་རྐྱེན་མ་ཚང་ནས་ཕེབས་མ་ཐུབ་མཁན་དེ་ཚོ་ང་ཚོའི་ཆོད་གན་མུ་མཐུད་ནས་བཞག་ཤོག་རེད་ཞུ་ཡ་ཡིན། ད་འབྲིང་རིམ་སྔོན་འགྲོ་དང་དམའ་རིམ་ཚར་བ་རེད། ད་འབྲིང་རིམ་དང་མཐོ་རིམ་གྱི་སློབ་གྲྭ་ཁག་2026་གི་སྤྱི་ཟླ་དང་པོ་གཉིས་པ་ལ་ང་ཚོ་ཁྱབ་བསྒྲགས་ཤིག་བཏང་། ཨ་ནི་སྤྱི་ཟླ་2026་གི་སྤྱི་ཟླ་5་པ་དེ་འདྲ་ཡིག་རྒྱུགས་བཏང་། ཨ་ནི་སྒྲིག་གཞི་གཞིར་བཟུང་ཆ་རྐྱེན་ཚང་པ་དེ་ཚོ་གཏན་འཇགས་བཟོ་ཡག་གི་ཤེས་རིག་ལས་ཁུངས་ལ་དབང་ཚད་སྤྲད་པ་དེ་ད་ལྟ་བར་མ་རག་ཙང་དཀའ་ངལ་འཕྲད། དབང་ཚད་སྤྲད་པ་གཞིར་བཟུང་དེ་ང་ཚོ་བྱེད་ཡག་ཡིན། གཏན་འཇགས་ང་ཚོ་དམའ་རིམ་དང་སྔོན་འགྲོ་81་གཏན་འཇགས་བཟོ་ཐུབ་ཡོད། ད་གཞན་པ་དེ་ངས་ད་གིན་ཞུས་པ་ནང་བཞིན་2026་གི་ཚེས་ཤར་དེ་བར་ང་ཚོ་འགོ་བཙུགས་ནས་སྤྱི་ཟླ་5་པའི་ནང་ཚུད་གཏན་འཇགས་བཟོ་ཐུབ་པ་བྱས་ང་ཚོ་བྱེད་ཡ་ཡིན་ཞུ། ད་སྒྲིག་གཞི་བཟོ་མཁན་གྱི་སྒྲིག་གཞི་བརྩི་སྲུང་བྱེད་དགོས་རེད་གསུངས་པ་དེ་ཏག་ཏག་རེད། བརྩི་སྲུང་མ་བྱས་སོང་ན་ནི་གང་ ད་འདིའི་ནང་ལོགས་ལ་ཡ་གཅིག་སློབ་ཕྲུག་རྩེ་ཕུད་ཀྱི་བྱ་དགའ་དེ་འདྲའི་མང་པོ་ཞེ་པོ་ཅིག་གནང་བཞག་ད་དེ་ཚོ་ཐད་ཀར་དུ་དངོས་གནས་ཕན་ཐོགས་ཆེན་པོ་རེད། སློབ་ཕྲུག་ཚོ་ལ་ཡ་མི་སོ་སོའི་གི་སྦྱངས་པའི་དེ་ལ་ཡ་གྲུབ་འབྲས་བྱས་བྱས་གང་ལྟར་བྱ་དགའ་རག་ཡ་གལ་ཆེན་པོ་རེད། དེ་དང་མཉམ་དུ་ད་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། རྩེ་ཕུད་ཀྱི་སློབ་གྲྭ་ལབ་ཡ་དེ་འདྲ། Best དཔལ་ལྡན་ཚོགས་གཙོ་མཆོག Best School Award། ད་ག་ནང་བཞིན་གྱི་རྩེ་ཕུད་ཀྱི་དགེ་རྒན། Best Teacher Award། ད་ག་ནང་བཞིན་རྩེ་ཕུད་ཀྱི་སློབ་སྤྱི། Best Principal Award། འདི་འདྲའི་འདྲ་པོ་འདི་འདྲའི་ཨ་ནི་ཅིག་ཤེས་རིག་ལས་ཁུངས་ངོས་ནས་ཡ་ཨ་ནི་ཅིག་ད་བྱ་དགའ་དེ་འདྲའི་གནང་ཐུབ་ཡ་གི་འཆར་གཞི་གང་ཡོད་པས། ག་རེ་ཟེར་ན་ང་ཚོ་དེ་ཚོ་བྱ་དགའ་གནང་ཐུབ་ཡ་དེ་གི་ཁེ་ཕན་འདྲ་པོ་ག་རེ་ཟེར་ན། ནམ་རྒྱུན་སློབ་གྲྭ་ནང་ལོགས་ལ་ཡ་ཅིག་ང་ཚོའི་གི་ཁམས་ཚན་བར་དུ་གཞས་སྣ་འགྲན་བསྡུར་བྱེད་པའི་སྐབས་ལ་ཡ་ཨ་ནི་སྤུ་གུ་ཚོ་ལ་ཡ་ཚོར་བ་ཞེ་པོ་ཅིག་སླེབས་ཀྱི་འདུག་བ། ཅིག་ཨང་ཀི་རག་ཡ་ལ་ཡ། ཚོར་བ་ཆེན་པོ་ཡོད་དུས་གང་ཡ་དེ་འདྲའི་གི་འགྲན་བསྡུར་གྱི་ད་ཅིག་ཚོར་བ་ཆེན་པོ་ཅིག་སླེབས་དུས་རང་བཞིན་གྱི་སོ་སོ་ཡིན་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ང་ཚོའི་སློབ་གྲྭ་དེ་ཨང་ཀི་དང་པོ་ཡིན། ང་ཚོའི་དགེ་རྒན་དེ་ཡག་ཤོས་ཡིན། ང་ཚོའི་སློབ་སྤྱི་དེ་ཡག་ཤོས་ཡིན་ལབ་ཡ་དེ་འདྲའི་གི་ཨ་ནི་ཅིག་སེམས་ཤུགས་འཕར་མ་སྐྱེ་ཡ་དེ་འདྲ་ལ་ཡ་ཕན་ཐོགས་ཡོང་གི་རེད་བསམ་གི། རྩེ་ཕུད་དགེ་རྒན། སློབ་སྤྱི་རྩེ་ཕུད། དགེ་རྒན་རྩེ་ཕུད། སློབ་གྲྭ་རྩེ་ཕུད། ཤེས་ཡོན་སྲིད་བྱུས་ནང་ལ་ཨང་ཀི་དང་པོ་གཉིས་པ་གསུམ་པ་ཡང་དེ་འགྲན་བསྡུར་གྱི་རྣམ་པ་མེད་པའི་ཐོག་ནས་ཤེས་ཡོན་སྦྱང་ཡག་དེ། ད་དགེ་རྒན་རྩེ་ཕུད། སློབ་གྲྭ་རྩེ་ཕུད་དེ་གནང་བསྡད་པ་དེ་བྱས་ན་སློབ་གྲྭ་གཅིག་ལས་གཅིག་ཡག་དེ་འདྲ་མང་པོ། དགེ་རྒན་གཅིག་ལས་གཅིག་ཡག་དེ་འདྲས་གནང་བ་རེད་བྱས་ན་ཕན་ཐོགས་ལས་སྐྱོན་མང་ང་ཤོར་གྱི་ཡོད་པ་དེ། གང་ཟག་དེའི་ལངས་བསྡད་མཁན་དེ་ཏག་ཏག་ཤེས་ཀྱི་ཡོད། དེ་འདྲ་སོང་ཙང་ང་ཚོ་ག་པར་ཆགས་པ་དེ་བསྔགས་བརྗོད་ན་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་མ་གཏོགས། སློབ་གྲྭ་ཨང་དང་ཡག་ཤོས། དགེ་རྒན་ཡག་ཤོས། སློབ་ཕྲུག་ཡག་ཤོས། སོ་རི། སློབ་ཕྲུག་མ་རྩ་སློབ་ཕྲུག་དེ་འདྲས་ཡག་ཤོས་ཡག་ཤོས་དེ་ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་དང་འགལ་གྱི་ཡོད་རེད། དེ་ང་ཚོ་བྱེད་ཐུབ་མ་རེད། དོན་ཚན་གཉིས་པ་དེ་ལ་ཡ། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ད་ལྷག་དཀར་གྱི་ལས་འགུལ་དར་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དངོས་གནས་ཅིག་འཁྲབ་ཆས་ཀྱི་ཐོག་ལ་རེད། རྒྱན་ཆ་གི་ཐོག་ལ་རེད། ཅིག་གང་དང་ཅིག་གི་ཐོག་ལ་ཡ་ད་སྔར་མེད་པའི་གི་དངོས་གནས་ཅིག་དར་ཁྱབ་ཆེན་པོ་ཅིག་སྤྱི་ཚོགས་ག་ས་ག་ལ་ཡ་ད་ས་ཁྱབ་དར་ཁྱབ་ཏུ་འགྲོ་བསྡད་ཀྱི་ཡོད་པ་སོང་ཙང་དེ་ཚོའི་རིགས་དེ་ལེགས་པའི་རང་བཞིན་དུ་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ནའི་དེ་ཚོའི་ནང་ལ་གནས་སྟངས་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ཞེ་ན་དེ་གི་དེ་དཔལ་ལྡན་ཚོགས་གཙོ་མཆོག་པེན་ཌ་རའིབ་ཡང་མིན་ན་ལག་ཐོགས་ཁ་པར་དེ་འདྲས་ཀྱི་བརྒྱུད་ནས་ཕ་གི་ལ་མཐུད་འདི་འཁྲབ་ཀྱི་བསྡད་དུས་ད་རྐང་འཁྲབ་དང་ལག་འཁྲབ་དེ་ཚོ་ཧ་ལས་པའི་ཡག་པོ་ཡོད་རེད་དེ། གཞས་ཚིག་ཕལ་ཆེར་རྒྱུན་དུ་མེད་པ་ཅིག་རེ་ཟུང་རེ་ཟུང་ཅིག་ལ་ཡོད་ན་མ་གཏོགས་མང་ཆེ་ཅིག་གཞས་ཚིག་མགོ་ཚོས་ཀྱི་ཡོད་མ་རེད། གཞས་ཚིག་བཏང་ཐུབ་ཀྱི་ཡོད་མ་རེད། དེའི་རིགས་དེ་ཐུགས་ཁག་ཡོད་མ་རེད། མང་ཚོགས་ནང་ལ་གོ་དཀའ་ངལ་ཞིག་རེད། ད་ད་ལྟ་དེའི་གནས་སྟངས་དེ་སློབ་གྲྭ་སོ་སོའི་ནང་ལ་ཏོག་ཙམ་ཁྱབ་ཡོང་ངེས་རེད་བྱེད་ཀྱི་འདུག་སྐུ་མགྲོན་ཕེབས་པའི་སྐབས་ལ་སློབ་གྲྭའི་གཟིགས་སྐོར་དེ་འདྲ་གནང་སྐབས་ཟློས་གར་གྱི་འཁྲབ་སྟོན་གནང་གི་སྐབས་ལ་ཁ་ཤས་ལ་ཡ་འདི་ལྟ་བུ་གི་ཨ་ནི་ད་གནང་ཡ་དང་ད་ནང་བཞིན་ཅིག་གཞུང་འབྲེལ་མཛད་སྒོ་དེ་འདྲའི་སྐབས་ལ་ཨ་ནི་ཅིག་ནམ་རྒྱུན་ཡིན་ན་ད་ཅིག་རོལ་ཆ་ཡོད་རེད། དགེ་རྒན་ཡོད་རེད། ཅིག་ཆ་ཚང་ཚང་ཅིག་གི་གཞས་དེ་ཚོ་དཔེ་དངོས་གནས་ཅིག་གཞས་ཚིག་ལྡན་པ་སྙན་འཇེབས་དང་ལྡན་པ་གནང་གི་ཡོད་རེད་དེ། དེ་ཕྱིས་སུ་དེ་འདྲའི་རིགས་དེ་ཡང་མེད་པ་རེད་མི་འདུག་ཏོག་ཙམ་ཏོག་ཙམ་དར་ཡོང་གི་འདུག་ཅང་འདི་ཏོག་ཙམ་ཅིག་ལས་སླ་བཅོས་བྱས་ནས་དར་ཁྱབ་ཕྱིན་པ་ཡིན་ན་སློབ་གྲྭ་ཁག་ལ་རྗེས་མ་དོ་ཕོག་ཆེན་པོ་སླེབས་ཡ་ཞིག་ད་ནང་བཞིན་ཤེས་རིག་ལས་ཁུངས་ཀྱིས་ད་རྦད་དེ་འགྲོ་སོང་ཆེན་པོ་བཏང་ནས་མ་གི་ལ་ཟློས་གར་དགེ་རྒན་ཆེད་འཛུགས་ཞུས། ད་ནང་བཞིན་ཅིག་ད་རོལ་ཆས་ཀྱི་ཁག་དེ་གི་དེ་མང་ཉུང་ལ་མ་ལྟོས་པ་གི་ཚང་མ་ལ་མཐུན་རྐྱེན་སྦྱར་ཡོད་པ་དེ་ཚོ་ཚང་མ་ཇི་བཞིན་གྱི་བེད་སྤྱོད་དུ་བཏང་མ་ཐུབ་པ་བྱས། ལས་སླ་བཅོས་བཟོ་འདྲ་ཅིག་ཕྱིན་པ་ཡིན་ན་འདི་ཏོག་ཙམ་ཉེན་ཁ་ཆེན་པོ་འདུག་མང་ཚོགས་ནང་ལ་ཁག་ཡོད་མ་རེད། བསླབ་མཁན་ཡོད་མ་རེད། སོ་སོ་སོ་སོའི་རང་འགུལ་གྱི་ལྟེ་བ་གཅིག་བྱུས་བསྡད་ཅིག་རེད། སློབ་གྲྭའི་ནང་ལ་སྒྲིག་འཛུགས་དང་ལྡན་པ་དགེ་རྒན་ཟློས་གར་དགེ་རྒན་ཟུར་དུ་ཡོད་པ། རོལ་ཆས་ཀྱི་མཐུན་རྐྱེན་ནི་ག་ལ་གང་འཚམ་ཡོད་བསྡད་པ་ཡིན་དུས་དེ་ཚོ་བེད་སྤྱོད་བཏང་ནས་མཛད་སྒོ་ཆེ་ཁག་ལ་རེད། སྐུ་མགྲོན་ཕེབས་པའི་སྐབས་ལ་རེད། ད་ནང་བཞིན་གཅིག་ཡང་ཕར་ཚུར་ལ་ནམ་རྒྱུན་གྱི་གཞས་སྣ་འགྲན་བསྡུར་རེད། དེ་ཚོའི་ནང་ལ་ཡང་རོལ་ཆ་རང་བེད་སྤྱོད་བཏང་། གཞས་ཚིག་ཆ་ཚང་གཅིག་གི་སྐྱོར་ཡ་ཡོད་པ་གཅིག་གི་སྤུ་གུ་ཤ་སྟག་ཐོན་དགོས་ཀྱི་རེད་མ་གཏོགས། འདི་གཞས་ཚིག་ཁྱོན་ནས་མེད་པར་ལྐུགས་པ་གཞས་འཁྲབ་པ་ནང་བཞིན་ཅིག་ཐོན་པ་ཡིན་ན། འདི་སློབ་གྲྭ་ལ་ད་ལྟ་བར་དུ་དཔེ་མཐུན་རྐྱེན་དེ་ག་སྦྱར་ནས་བཀའ་དྲིན་ཆེན་པོ་གནང་བ་འདི་ལ་ག་ལེ་ག་ལེ་སྐྱོན་ཆ་ཤོར་རྗེས་ང་ཚོས་དཔེ་ཅིག་བཤད་ཀྱི་རེད། དངུལ་དཀར་མེ་ལོང་ལ་ཨ་ནི་གཡའ་གྲིབ་ཕོག་ཡ་ཅིག་དང་། གཡུ་ཆུང་དྲུག་དཀར་ལ་ཡ་མཁྲིས་གྲིབ་ཕོག་ཡག་གི་ཉེན་ཁ་ཆགས་ཡ་རེད་ཤག་དེ་འདྲས་བཟོ་འདྲ་བྱུང་བ་ཡིན་ན་བློ་ཕམ་པོ་ཡོང་ས། ད་ལྷག་དཀར་གྱི་སྒོར་གཞས་འཁྲབ་སྟངས་སྐོར་ཨ་ནི་མ་ཞེ་དྲག་ཡག་པོ་རེད་གསུངས་གནང་སོང་། སྐུ་ངོ་སྤྱི་འཐུས་ཀྱིས། དྲ་ཐོག་ནས་གཞས་འདུག་བཏང་ཚང་མས་འཁྲབ་བསྡད་འདུག་གཞས་ནི་གཞས་ཚིག་བཏང་ཡ་མི་འདུག་ཟེར་ཡ་དེ་སྐུ་ངོ་སྤྱི་འཐུས་གསུངས་པ་དེ་ང་ཡང་ཚོར་བ་ཤུགས་ཆེན་པོ་བྱུང་། བོད་པའི་གི་ཐུན་མོང་མ་ཡིན་པའི་རྒྱ་གར་ཡིན་ན་འཁྲབ་བསྡད་ཀྱི་རེད། གཞས་ཁ་ཁ་བཏང་གི་རེད། ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པ་གཞས་ཞབས་བྲོ་འཁྲབ་ཀྱི་འཁྲབ་ཀྱི་གཞས་བཏང་ཡག་གི་འདི་སྔས་མ་ནས་ཡོད་རེད། སློབ་གྲྭ་ཁག་ལ་ཁྱེད་ཚོ་གཟིགས་པ་འདྲ་བྱས་ན་ང་ཚོ་སྤུ་གུ་གི་ཞབས་བྲོ་འཁྲབ་མཁན་གྱི་གཞས་བཏང་གི་ཡོད། ཤེས་རིག་ལས་ཁུངས་ལམ་སྟོན་ཞུ་བ་ནང་བཞིན། ད་གཞས་ཚིག་གཞས་ཅི་ཡང་བཏང་ཡ་མེད་པ་འཁྲབ་བསྡད་པ་འདྲ་བྱས་ན། ད་དུང་འཁྲབ་སྟངས་དེ་ལའང་སྔས་མ་ ཟློས་གར་ཚོགས་པའི་ལས་བྱེད་ག་ཚོད་ནང་གི་སྙིང་པོ་དུ་གསུང་འདུག་ང་འགའ་ཞིག་གིས། དེང་སང་སྒོར་གཞས་དེ་ཕྱག་གཡུག་མཁན་མང་དྲགས་ཤག་སྒོར་གཞས་ལ་རྐང་པ་མང་ང་གཡུག་གི་རེད་མ་གཏོགས་ཕྱག་མང་པོ་ཞེ་པོ་ཅིག་གཡུག་གནང་གི་འདུག་འདྲ་མི་འདྲ་བྱེད་ཀྱི་འདུག་དེ་རྒྱ་མི་གི་ཁྲང་ཤི་འདྲ་པོ་ཆགས་ཀྱི་འདུག་གསུང་མཁན་བྱུང་། ཨ་ནི་དགེ་རྒན་དེ་འདྲས་ལ་མངགས། ཁྱེད་རང་ཚོ་དུས་ཚོད་བསྟན་ནས་སྒོར་གཞས་འཁྲབ་སར་ཕེབས་ཨ། ན་ནིང་རང་ང་ཁོ་ཚོ་ལ་ག་སོ་རེད། དེ་དཔལ་ལྡན་ཚོགས་གཙོས་སི་ཊེབ་བྱེད་སྟངས་ཕྱག་གཡུག་སྟངས། བོད་པའི་གི་སྲོལ་རྒྱུན་དེ་གནས་ཐུབ་པ་དེ་ཁྱེད་རང་ཚོ་ཞར་དང་ཞོར་ལ་ཕེབས་ནས་དེ་གནང་ཨ་ཞུ་རྒྱུ་བྱུང་། དེ་ཧ་ལས་པ་གནད་འགག་རེད། ཤེས་རིག་ལས་ཁུངས་ཀྱི་རོལ་ཆ་ཉོ་ཡག་ཁྲི་བདུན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 ་ཕུལ་བ་རེད། དེ་རོགས་པ་རོགས་སྐྱོར་ལ་ཕྱག་ཐལ་མོ་སྦྱར་ནས་ཞུ་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ང་ཚོ་རག་བསྡད་པ་རེད། དེ་ཕུལ་བ་ཡིན། ད་ག་ནང་བཞིན་སློབ་གྲྭ་ནང་ལ་ཡང་སྔོན་མ་སྔོན་མ་ཡིན་ན། ཟློས་གར་གྱི་རོལ་ཆ་དང་ཕྲུ་གུའི་འཁྲབ་བསྡད་ཡག་ཅིག་ཡོད་རེད། ད་ཆ་ག་པར་ཕེབས་ཀྱང་ཡག་པོ་ཅིག་གཟིགས་དང་། གླིང་བུ་བཏང་མཁན། དབྱངས་ཅན་བཏང་མཁན། པི་ཝང་བཏང་མཁན། ཚང་མ་ཕྲུ་གུ་མང་པོ་འདི་འདྲས་ཡོད། སློབ་གྲྭ་ཚང་མའི་ནང་སོ་སོ་སོ་བཏང་ན། དུས་ཆེན་སྐབས་ལ་ཞབས་བྲོ་འཁྲབ་པའི་སྐབས་ལ་ཕྲུ་གུ་ཚོ་གཞས་བཏང་གིན་བཏང་གིན་ཞབས་བྲོ་རྒྱག་གིན་རྒྱག་གིན་སློབ་གྲྭའི་ནང་ད་འདི་ང་ཚོ་ཡིན་གཅིག་མིན་གཅིག་གོ་ཡ་ཞུ་བ་ཞེས་གསུངས་ཏག་ཏག་ཁོ་རང་འགྲོ་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ངོས་ལ་དཔལ་ལྡན་ཤེས་རིག་བཀའ་བློན་སྒམ་པོ་དང་འཕྲོད་བྱས་ཨ་ནི་ང་ཚོ་རྩེ་ཕུད་ཀྱི་ཕྲུ་གུ་འདི་ཚོ་ལ་ཅིག་ཐུགས་རྗེ་ཆེ་དང་དེ་འདྲའི་འཛིན་སྐྱོང་ཐུགས་རྗེ་ཆེ་དེ་འདྲའི་ལུང་གསུང་མཁན་བྱུང་མ་སོང་ལ་དེ་འདྲའི་གསུང་གི་འདུག་ངའི་བསམ་པ་ལ་དེ་འདྲའི་དགོས་ཀྱི་ཨ་ཡོད་ན་བསམ་གྱི་འདུག་ངའི་བསམ་པ་ལ་གཙོ་བོ་འཛིན་སྐྱོང་ཅིག་གི་འགན་འཁུར་ནས་ལྷན་ཁང་ཅིག་གི་འགན་འཁུར་མཁན་དེ་གི་གཙོ་བོ་དེ་ཕྲུ་གུ་གཞོན་པ་སློབ་སྦྱོང་ལ་ཏོག་ཙམ་སྐྱོ་བ་འདི་ཚོ་ལ་དངོས་གནས་ད་ཅིག་མི་ཚེ་ཚུད་ཡས་ལ་ད་ག་རེ་གི་ཐབས་ལམ་ག་འདྲས་ཅིག་དང་སེམས་ཤུགས་ག་འདྲས་ཅིག་སྤར་ནས་མི་གྲལ་ལ་བཙུགས་ཐུབ་ཡས་ཀྱི་འབད་བརྩོན་ག་འདྲས་འདྲ་བོ་ཅིག་གནང་དགོས་ཡོད་ན། དགེ་རྒན་རྣམ་པ་ཚོ་ཡིན་ན་ཁོང་ཚོ་ལ་དམིགས་བསལ་གྱི་ག་རེ་ཞིག་དཀའ་ལས་རྒྱབ་དགོས་ཡོད་ན། ཕྲུ་གུ་སློབ་སྦྱོང་མཁས་འདི་ཁོ་རང་བཞིན་གྱི་ལས་དང་སྨོན་ལམ་གྱིས་ཁོ་རིག་པ་རྣོ་གི་ཡོད་སྲིད་ཀྱི་རེད། ཕ་མ་ཡིན་ནའི་སློབ་སྦྱོང་ཡག་པོ་ཡོད་སྲིད་ཀྱི་རེད། གོ་སྐབས་ཡིན་ནའི་རེད། ཁོ་རང་གི་གཤིས་ཀ་ནང་ལ་དེབ་མང་པོ་ཀློག་ནས་སློབ་སྦྱོང་ཡག་པོ་ཆགས་སྲིད་ཀྱི་རྒྱུ་མཚན་རྐྱེན་མང་པོ་ཡོད་རེད་བསམ་གྱི་འདུག་འདི་ལ་ཡང་ང་རང་ཚོའི་སྒྲིག་འཛུགས་ཀྱི་ངོས་ནས་ད་ང་རང་རང་གི་ཕྱི་ནས་འཇོན་བཞག་ཡིན་བཏགས་བཞག་ཡིན་ལ་ནི་དེ་འདྲ་རྐྱང་དེ་འདྲ་རང་ཆ་ཚང་ཅིག་དེ་འདྲ་ཨ་ཡིན་ན་ཟེར་ན་ངས་འདི་དྲི་བ་ཅིག་ཡིན། དེ་རྗེས་ལ་ད་ངས་འདི་འདྲའི་མང་པོ་ཅིག་ད་ལྟ་ངས་སྤྱི་བཏང་ཡར་རྒྱས་ཀྱི་རྣམ་པ་ཏན་ཏན་རང་འདུག་སྟེ། ཡིན་ན་ཡང་ད་ཡར་རྒྱས་ལ་ཐབས་མེད་ཙང་དུས། ད་དཀའ་ངལ་ཕྲ་ལ་ཕྲན་བུའི་སྤུ་གུ་ཉུང་ཉུང་དང་དེ་ཚོ་མང་པོ་ཅིག་མཐོང་དུས་སྐབས་སུ་ང་རང་ཚོ་གི་ད་ལྟ་གི་གནས་བབ་ཀྱི་ཤེས་ཡོན་སྲིད་བྱུས་དེ་ག་རང་ལ་འགྱུར་བ་བཏང་ཡས་ཀྱི་དགོངས་གཞི་ཡོད་དམ་མེད་ཟེར་ན་འདི་ཅིག་དྲི་བ་ཡིན། འདི་གཅིག་བྱས། ཨ་ནི་དེ་ག་ནང་བཞིན་གྱི་ང་རང་ཚོ་སློབ་གྲྭ་ནང་ལོགས་ལ་ད་ཅིག་ཨང་ཀི་དང་པོ་གཉིས་པ་དེ་དེ་སྔ་ཡི་ཐང་ཅིག་ཞུས་ཡིན། འདི་དངོས་གནས་དྲང་གནས་ང་རང་ཚོ་དགོངས་པ་བསྐྱར་དུ་བཞེས་ན་ཡག་པོ་འདུག་བསམ་གྱི་འདུག་ཅིག་སྤུ་གུ་ཨང་ཀི་དང་པོ་དང་སློབ་སྦྱོང་ཡག་ག་དེ་ཚོ་ལ་རྐྱང་རྐྱང་ཅིག་གར་སེམས་ཤུགས་སྤར་རེས་བྱས། དེ་འདྲ་བྱས་ན་སྤུ་གུ་ནང་ལོགས་ལ་འགྲན་བསྡུར་དང་སྤུ་གུ་ནང་ལོགས་ཀྱི་ཀླད་པ་སེམས་ཁམས་ཀྱི་དཀའ་ངལ་དང་དེ་ཚོ་ཚང་མ་ལ་ད་དེང་སང་ཕྱིའི་རྒྱལ་ཁབ་དེ་ཚོ་ཡིན་ན་དེ་ཚོ་ཅིག་འགྲོ་སྟངས་དེ་ཚོ་ཏོག་ཙམ་རྗེས་ལུས་ཀྱི་རྣམ་པ་འདྲ་བོ་ཅིག་བརྩི་དགོས་ས་རེད། དེ་འདྲ་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཡང་། དེ་འདྲའི་ལ་ཅིག་མ་དཔེ་ལྟ་བྱས། དེ་འདྲའི་གི་རིག་པ་གི་ལྟ་གྲུབ་ཀྱི་སློབ་སྦྱོང་བསླབ་སྟངས་དང་ང་ཚོ་སྤུ་གུ་གསོ་སྐྱོང་བྱེད་སྟངས་ཐོག་ལ་ཨ་ནི་དགོངས་པ་བཞེས་སྟངས་ག་འདྲའི་འདྲ་པོ་ཅིག་ཡིན་ན་ཟེར་འདི་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུབ་ཐུབ་ཅེས་ཞུ་གི་རེད། ད་ཁོའི་ཕྱི་དེ་ཕྱི་གས། ཤེས་རིག་ཁ་ར་གི་ངས་བྱས་ངས་བྱས་གསུང་གི་འདུག་གསུང་ངན་འདྲ་པོ་རེད། མཚམས་རེ་མཚམས་རེ། དྲི་བ་འདུག་ཚོ་གསུང་སྟངས་དེ་ངས་གོ་རྟོགས་སླེབས་ཐུབ་མི་འདུག་ཤེས་རིག་སྔོན་མ་འདི་འདྲས་གསུངས་ཏེ། ཤེས་རིག་འགན་འཁུར་མཁན་དེ་རྒན་གོག་མ་ཆགས་བར་དུ་སློབ་གྲྭ་འདྲ་མིན་ནང་ལ་རྒྱ་གར་རྒྱལ་ཡོངས་སྐོར་ར་བརྒྱབ། གྲུབ་འབྲས་ཐོན་པའི་སྐབས་ལ། ངས་བྱས་པ་ཡིན་ཟེར་ཁ་ནས་ནམ་ཡང་བསྟན་ཡོང་། སྔོན་མ་དགེ་རྒན་དེ་ཚོ་སྐད་ཆ་དྲིས་དང་། ཡིན་ན་ཡང་། གྲོས་ཚོགས་ར་བ་འདི་ནང་ལ་ཤེས་རིག་གང་ཟག་འདི་ལ་སྐྱོན་བཙུགས་སྙིང་འདོད་ནས་ངས་བྱས་ངས་བྱས་ངས་བྱས་ལབ་པ་སྒྲ་བརྙན་ནང་བལྟ་གསུངས་པ་སྒྲ་བརྙན་ནང་བལྟས་པའི་མི་འདུག་ང་ཚོ་ལབ་ཤག་ ཤེས་རིག་ལས་ཁུངས་ཞུ་ཤག་ལག་དམར་དེ་ཁ་རྒྱུན་ལ་མེད་ན་ག་འདྲས་བསྟན་གི་རེད་ཁ་ནས། འདི་ཁྱད་མཚར་པོ་འདྲ་ཅིག་གད་མོ་བྲོ་པོ་འདྲ་ཅིག་ཆགས་འདུག་ད་རྩེ་ཕུད་ལ། ང་ཚོ་ད་གིན་ཞུས་ཚར། བླང་དོར་སྒྲིག་ག་སོ་རེད། སེམས་ཤེས་སྲིད་ཇུས་འདི་རེད་འདུག་རེད་འདུག་རེད་རེད། འདི་འགྱུར་བ་གཏང་གི་མ་རེད། ཨང་དང་པོ་གཉིས་པ་གསུམ་པ་རེད་ཟེར་ཁྱབ་བསྒྲགས་སྔོན་མ་ང་ཚོ་བུ་རབས་གཞོན་ཚོ་ལ་བཏང་བའི་ལུགས་སྲོལ་ཅིག་ཡོད་རེད། ད་ལྟ་དེ་མ་བཏང་ན་ཡང་གྲུབ་འབྲས་ཡག་པོ་ཐོན་འདུག་པ་རེད། བསྔགས་བརྗོད་རང་ཡིན་གཅིག་མིན་གཅིག་གོ་བ་ཁྱེར་མི་འདུག་དགེ་རྒན་གྱི་ཞལ་ནས་ཐུགས་ཐུགས་བྱས་པ་འདྲ་བྱས་ན་སྤུ་གུ་སེམས་ཤུགས་འཕར་ཐལ། ད་ངས་ཅིག་སྤུ་གུ་རྩེ་ཕུད་དུ་སུ་ཅིག་གསུངས་ད་གསུང་སྟངས་དེ་ང་ཅིག་གོ་རྟོགས་ལེན་ཡ་སྐྱོ་དྲགས་ནས། ང་ཚོ་ད་གིན་གྱི་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ནང་ལ་ཞུས་པ་དང་། འཛིན་གྲྭ་10པ་12གྲུབ་འབྲས་ཡར་རྒྱས་ཡིག་ཚད་འབྲི་སྟངས་ལ་ཟབ་སྦྱོང་དེ་ཟེར་ན་མི་འདུག་ཁ་གསོ་སློབ་ཁྲིད་ཟེར། ཨིན་སྐད་ནང་ལ་Remedial Teaching དེ་ཟླ་བ་3ཙམ་ཞིག་གནང་དགོས་རེད། དེའི་རྗེས་ཟླ་བ་2ཙམ་གྱི་Expert Coaching དེ་འདྲས་ཀྱི་ཁྱད་ལས་པ་དེ་འདྲའི་སྐད་བཏང་། དེ་འདྲའི་བོད་མི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་ཡོད་རེད་མ་གཏོགས་འཛམ་བུ་གླིང་ག་པར་ལ་ཡོད་མ་རེད། དེ་འདྲས་ཀྱི་ཕ་མ་རྒྱུག་དགོས་རེད་མ་གཏོགས་སུ་ཡོད་རེད་ཚང་མ། ད་ག་ནང་བཞིན་སློབ་གྲྭའི་ནང་ལ་སློབ་ཁྲིད་བྱེད་པའི་སྐབས་ལ་སྤུ་གུ་25ཡིན་ན་25རིག་པ་གཅིག་པ་མེད་པ་དེ་དགེ་རྒན་ཤེས་དགོས། རིག་པ་ཧ་ལས་པ་ཡག་པོ་འདུག་ཟེར་ན་འདི་ལ་དཔག་པ་ཅིག་ནང་སྦྱོང་སྤྲད་ཀྱི་རེད། རིག་པ་དེ་ཞན་པ་དེ་འདི་ལ་དཔག་པ་ཅིག་ནང་སྦྱོང་སྤྲད་ཀྱི་རེད། ནག་པོ་ནང་མདའ་བརྒྱབ་ནས་འདི་བྱས་པ་རེད་འདི་བྱས་པ་རེད་གསུངས་པ་འདྲ་བྱས་ན་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་བྱེད་བཞིན་པ་རེད། འདི་ཤེས་རིག་ལས་ཁུངས་བྱེད་ཤེས་ཀྱི་ཡོད་རེད། འདི་ཞུ་འདོད་བྱུང་། མ་བྱས་པ་ཁྱོན་ཡོད་མ་རེད། བརྒྱ་ཆ་དེ་ཚོ་ཡག་པོ་ཡོང་བ་དང་། ཨ་ནི་ད་ལྟ་KVS དང་JNV དང་དེ་འདྲའི་མཉམ་དུ་བསྡུར་ཐུབ་ཡས་ཀྱི་གནས་ཚད་དང་དེ་འདྲའི་ཞིག་གསུང་དུས་སྐབས་ལ་ཨ་ནི་གཅིག་བསམ་བློ་གཅིག་ག་རེ་འཁོར་སོང་ན། དེ་ཞུ་ཡས་འདོད་པ་གང་བྱུང་། ད་ང་ཚོ་བཙན་བྱོལ་སླེབས་ནས་ད་ལོ་60ལྷག་ཙམ་འགྲོ་གི་ཡོད་དུས་སྐབས་ལ། ཐོག་མར་དང་པོ་བཙན་བྱོལ་སླེབས་དུས་སྐབས་ལ་དང་ཤོས་དེ་ག་རེ་ལབ་ན་ཤེས་ཡོན་རང་སྤྲད་ཡས་ཀྱི་ད་འབད་བརྩོན་ག་རེ་ལབ་ན་མང་པོ་ཅིག་ཤེས་ཡོན་གྱི་གནས་ཚད་མེད་པ་ཅིག་བྱས། ཨ་ནི་དང་པོ་བོད་ནས་དཀའ་ངལ་བྱེད་དུས་སྐབས་ལ་དེ་ཅིག་ཆགས་འགྲོ་གི་རེད། ཨ་ནི་དེ་རྗེས་ལ་ཨ་ནི་ད་ལྟ་ཚང་མས་མཁྱེན་གསལ་རེད། ཤེས་ཡོན་སྲིད་བྱུས་དང་དེ་འདྲའི་གི་འགྲོ་དུས་སྐབས་ལ་ད་ང་ཚོ་བོད་ཡིག་གི་གནས་ཚད་ཡིན་ནའི་རེད། ཆོས་དང་རིག་གཞུང་གི་དེ་འདྲའི་གནས་སྟངས་མང་པོ་ཅིག་གར་འགྱུར་བ་ཅིག་འགྲོ་གི་ཡོད་དུས་སྐབས་ལ། ད་ད་ལྟའི་དུས་ལ་ཅིག་བསམ་བློ་བཏང་སྟངས་ཏོག་ཙམ་འགྱུར་བ་གཏང་དགོས་རེད་བསམ་གྱི་འདུག་ར། དེ་ཅིག་ཞུ་ཡ་འདོད་པ་བྱུང་། གང་ཡིན་ཟེར་ན་བསམ་བློ་བཏང་དགོས་ཀྱི་རྒྱུ་མཚན་དེ་ངས་ག་རེ་ཞུ་གི་ཡོད་ལབ་ན། ད་ད་ལྟ་འགྲོ་བྱས་ན་ང་ཚོ་བོད་པའི་གི་འཐབ་རྩོད་དེ་གནས་མ་གནས་དེ་ང་ཚོ་གི་མ་འོངས་སོན་རྩ་ལ་ཆགས་ཀྱི་ཡོད་དུས་སྐབས་ལ། ད་ད་ལྟའི་གི་སློབ་གྲྭའི་གི་གནས་སྟངས་ཡིན་ནའི་རེད། སློབ་སྦྱོང་གི་གནས་སྟངས་ཡིན་ནའི་ཡག་པོ་ཡོད་དུས་སྐབས་ལ། ད་མི་ཚེ་གི་མདུན་ལམ་ལ་དཀའ་ངལ་འཕྲད་ཀྱི་གནས་སྟངས་ངས་ཞེད་སྣང་ཤུགས་ཆེན་པོ་ཞེ་དྲག་མཐོང་གི་མི་འདུག་སུ་ཡིན་ནའི་སོ་སོ་མི་ཚེ་འདི་སྐྱེལ་ཐུབ་ཡ་དང་དེ་འདྲའི་གི་ལམ་ཁ་ཅིག་འགྲོ་གི་རེད་བསམ་གྱི་འདུག་ར། ཡིན་ནའི་ད་བསམ་བློ་གཞན་པ་ཅིག་ད་སྲིད་བྱུས་ནང་ཡིན་ནའི་རེད། བསམ་བློ་བཏང་སྟངས་ཡིན་ནའི་རེད། ད་ཚོགས་ཆོག་Career Counselling ཡིན་ནའི་རེད། འདི་ནང་ལོགས་ལ་བསམ་བློ་བཏང་སྟངས་འགྱུར་བ་ཅིག་ག་རེ་བཏང་དགོས་རེད་བསམ་གྱི་འདུག་ལབ་ན། ད་འདི་ང་ཚོའི་གི་སློབ་གྲྭ་ཐོན་པའི་གི་ད་སློབ་ཕྲུག་འདི་ཚོ་གི་བོད་པའི་འཐབ་རྩོད་ལ་ག་འདྲས་ཐུགས་ཕན་གསོས་ཐུབ་ཀྱི་རེད། འདི་ཞུ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། དཔེ་མཚོན་ཅིག་འགྲོ་ཞུས་ན། ཕྱི་རྒྱལ་སྡེ་བ་ལ་འགྱུར་བ་ཅིག་ག་རེ་འགྲོ་ཡོད་ལབ་ན། ད་ལོ་མང་པོ་ཞིག་རིང་ག་ཕྱི་རྒྱལ་ད་དཔེར་ན་ཨ་རི་དང་ཡུ་རོབ་དང་སྡེ་བ་ལ་གནས་སྟངས་ཁ་ཤས་ཅིག་ག་ཆགས་ཡོད་ལབ་ན། ལུང་པ་འདི་ནང་ལོགས་ཀྱི་སྲིད་བྱུས་སྐོར་ག་རེ་ཡོད་ལབ་ན། སི་ཊེམ་པ་ཚོགས་ཆོག་STEM ཡོད་རེད་བ། འདི་ནང་ལོགས་ལ་ཤུགས་རྒྱག་དགོས་འདུག་གང་ཡིན་ཟེར་ན་ལུང་པ་ཡར་རྒྱས་འགྲོ་ཡ་ལ་འདི་ཡིན་དུས་སྐབས་ལ་ཁོ་རང་ཚོའི་སྲིད་བྱུས་ཁོ་རང་ནང་ལོགས་ལ་སློབ་སྦྱོང་གཅིག་པུ་སྤྲད་པ་མིན་པ་བྱས་དེ་འདྲའི་གི་ཐབས་ཤེས་ག་འདྲས་ག་འདྲས་ང་ཚོ་བསྐྲུན་ཐུབ་ས་རེད། འདི་རུ་གཅིག་པ་གཅིག་རྐྱང་ང་ཚོ་བོད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་དཔེ་མཚོན་དེ་གའི་ཡ་སྨན་ཞབས་པ་འདྲ་བོ་བྱས་ན་ངེད་ཀྱི་སྨན་ཞབས་པ་གི་ལས་ཀ་དེ་གའི་མ་འགྲིག་པ་དེ་འདྲ་གའི་ཞུས་མེད། ཡིན་ནའི་བཙན་བྱོལ་ནང་ལོགས་ལ་ད་ལྟ་དུས་ཚོད་འདྲ་བོ་བྱས་ན་སྨན་ཞབས་པ་སློབ་སྦྱོང་བྱེད་མཁན་དཔེ་མང་པོ་འདུག་ཡིན་ནའི་ང་ཚོའི་བཙན་བྱོལ་སྤྱི་ཚོགས་དང་མ་འོངས་འཐབ་རྩོད་ལ་སྨན་ཞབས་པ་འདི་གཅིག་པུ་གིས་འགྲིག་མ་རེད། དཔེར་ན་རྒྱལ་སྤྱིའི་གི་སློབ་སྦྱོང་བྱས་ནའི་རེད། ཁྲིམས་ཀྱི་སློབ་སྦྱོང་བྱས་ནའི་རེད། རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་དེ་འདྲ་བྱེད་དུས་སྐབས་དེ་ཚོ་གི་མི་སྣ་ག་ཚོད་འདང་གི་འདུག་མི་འདུག་ལབ་དེ་བསམ་བློ་བཏང་དུས་སྐབས་ལ་སྲིད་བྱུས་ནང་ལོགས་ལ་བསམ་བློ་བཏང་ད་དེ་འདྲའི་ག་འདྲས་ག་འདྲས་ང་ཚོའི་གི་ད་ཐབས་བྱུས་བཏོན་ཡ་འདུག་མི་འདུག་དེ་ཅིག་ང་ཚོ་དུས་ལ་བབ་པ་འདྲ་ཞིག་མཐོང་གི་འདུག་ར། དེ་སྒང་བསམ་ཚུལ་ཞུས་ན་བསམ་སོང་། སྔར་ཡིན་ན་ཤེས་རིག་ལས་ཁུངས་ལ་མདུན་ལམ་སློབ་སྟོན་པ་སྔོན་མ་གཅིག་དེའི་རྗེས་ལ་གཉིས། སློབ་གྲྭ་ཁག་ལ་མདུན་ལམ་སློབ་སྟོན་པ་ཟེར་མཁན་དེ་ཆེད་དུ་མངགས་ནས་བཙུགས་བཞག་པ་གཅིག་ཀྱང་ཡོད་མ་རེད། ད་ཁོ་རང་ཚོ་ཤེས་རིག་ལས་ཁུངས་ཡོད་པའི་དུས་སྐོར་སྐྱོད་ཕེབས་ཀྱི་ཡོད་རེད། ད་ད་ཆ་གནས་སྟངས་ག་རེ་ཟེར་ན། སློབ་གྲྭ་ཚང་མའི་ནང་ལ་མདུན་ལམ་སློབ་སྟོན་པ་རེ་རེ་རེ་ཡོད་རེད། ཨ་ནི་ཉེ་ཆར་རང་ཁོ་རང་ཚོ་ལ་ང་ཚོ་ཟབ་སྦྱོང་ཕུལ་བའི་སྐབས་ལ་ངས་ཞུ་རྒྱུ་བྱུང་། ཁྱེད་རང་ཚོ་འགན་འཁྱེར་སྟངས་དེ་ག་འདྲས་འཁྱེར་བ་ཡིན་མེད། ཕྲུ་གུ་གི་དཀའ་ངལ་དེ་འདྲ་བཤད་པ་ག་ལ་དེ་གསང་བ་བཞག་སྟངས། སྤྱིར་དགེ་རྒན་ཡིན་ཚར་བའི་ཆེད་དུ་དགེ་རྒན་ཚང་མ་མདུན་ལམ་སློབ་སྟོན་པ་ཆགས་ཡོད་རེད། ཆེད་སུ་མངགས་ནས་ད་དུང་རེ་རེ་རེ་བཙུགས་བཞག་པ་ཡིན། ད་བོད་པའི་འཐབ་རྩོད་ཐོག་ལ་ད་ཤེས་ཡོན་འཐབ་རྩོད་ཐོག་ལ་དུས་རྒྱུན་དུ་ང་ཚོའི་ཤེས་རིག་ལས་ཁུངས་ཀྱི་ད་དྲུང་ཆེ་དང་ཚན་པ་འགན་འཛིན་དང་ནང་བཞིན་བཀའ་བློན་ཟབ་སྦྱོང་སྐབས་ལ་ལམ་སྟོན་བྱེད་ཀྱི་ཡིན་ན་རེད། སྐོར་སྐྱོད་སྐབས་ལ་ཡིན་ན་རེད། ག་དུས་ཡིན་ན། ད་ལྟའི་གི་སློབ་ཕྲུག་ཚོ་ལ། 1959་ནས་ད་ལྟའི་བར་དུ་གི་དཀའ་ངལ་གདོང་ལེན་ག་འདྲ་ག་འདྲ་བྱས་པ། རྒྱལ་བ་རིན་པོ་ཆེ་སྐུ་ལས་ག་ཚད་བསྐྱོན་པ། དེའི་སྐབས་ཀྱི་སྲི་ཞུ་བ། ད་ལྟ་དེ་སྲི་ཞུ་བ་དེ་མཐུན་རྐྱེན་ཡག་པོ་རེད་པ། དེའི་སྐབས་ཀྱི་སྲི་ཞུ་བ་སྐུ་ལས་ག་ཚད་བསྐྱོན་པ། ང་ཚོ་སྤྱི་ཡོངས་ཀྱི་རྒྱལ་ཁབ་གཞན་པ་དང་ང་ཚོ་འདྲ་གི་མེད་པ། ང་ཚོ་སློབ་སྦྱོང་བྱེད་ཡ་དེ་ལྟོ་གོས་འཚོལ་ཡ་གཅིག་པོ་མ་རེད་ད། ང་ཚོ་སྐྱབས་བཅོལ་བ་རེད། ང་ཚོ་ལ་འགན་ཆེན་པོ་ཅིག་ཡོད་རེད། དེ་འདྲའི་དེ་འདྲའི་བྱས་ནས་ལམ་སྟོན་ཞུ་དང་ཞུ་བཞིན་པ་ཡིན། ད་བོད་པའི་འཐབ་རྩོད་སྐོར་ལ་ཡིན་ཏེ་དེ་འདྲ་ཞུས་པ་འཐབ་རྩོད་སྐོར། ད་ང་ཚོ་ལ་ཤེས་ཡོན་གྱི་ལག་ཆ་འདི་བརྒྱུད་ནས་འཐབ་རྩོད་བྱེད་དགོས་རེད་མ་གཏོགས། ང་ཚོ་ལ་རྒྱལ་ཁབ་སྟོབས་ཆེན་གྱི་ངོམ་ཡག་གི་དམག་མི་དང་དམག་གི་མཚོན་ཆ་འདྲ་མི་འདྲ་ང་ཚོ་ལ་མེ་མདའ་ཅི་ཡང་ཡོད་མ་རེད། ཡིན་ན་ཡང་ང་ཚོའི་གི་བདེན་པའི་འཐབ་རྩོད་༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་ཁྲིད་དེ་འོག་ལ་ཁོ་རང་ཚོ་ག་ཚད་ངོམ་ན་མ་ངོམ་ན་ང་ཚོའི་མདུན་ལ་གང་ག་ཡོད་མ་རེད། དེ་ག་ཚད་ཅིག་ང་ཚོ་སློབ་ཁྲིད་ག་ཚོད་ལམ་སྟོན་ཞུ་དང་ཞུ་བཞིན་པ་ཡིན། དེ་ཤེས་རིག་ལས་ཁུངས་ཀྱི་འགན་ཆེན་པོ་ཞིག་ཡིན་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ནང་བཞིན་སྐུའི་སྤྱི་འཐུས་ཅིག་གིས་གསུངས་གནང་སོང་ག་ད། ལམ་སྟོན་ག་སོགས་རེད། ལས་རིགས་འདྲ་མིན། སྐུའི་སྤྱི་འཐུས་གསུངས་པ་བདེན་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཁྱོད་ཞུ་རོགས་གནང་། ལས་རིམ་ནམ་ཆགས་ཡོད་གསུངས་འདུག་དཔལ་ཚོགས་མཆོག་དཔལ་ཤེས་རིག་བཀའ་བློན་ལ་ངེད་ཀྱིས་ད་ཅི་དྲི་བ་བཏང་ཡིན་དང་བསམ་ཚུལ་ཕུལ་ཡ་དེ་གི་གཅིག་བྱས་ན་ང་རང་གི་འགྲེལ་བཤད་རྒྱག་སྟངས་ནོར་ཡིན་ས་རེད། འོན་ཀྱང་གོ་ནོར་དེ་ཡིན་ན་གཅིག་བྱས་ན་ང་རང་འགྲེལ་བཤད་གསལ་པོ་བྱུང་མེད་ས་རེད། ལན་གཞན་པ་ཅིག་བསྐྱོན་སོང་། འོན་ཀྱང་ཡང་དེ་ཁ་གསལ་པོ་ཅིག་ཞུས་ན་བསམ་སོང་། ངེད་ཀྱིས་ད་ལྟ་ཤེས་རིག་གི་ལམ་སྟོན་དང་འདི་གནང་གི་མི་འདུག་ཅེས་ཞུས་མེད། ད་ལྟ་བར་དུ་ཤེས་རིག་ལས་ཁུངས་ཀྱི་ལས་ཀ་བྱེད་སྟངས་སྒང་ངས་ཞུས་མེད། མ་འོངས་པའི་གི་བསམ་བློ་བཏང་སྟངས་དེ་འགྱུར་བ་བཏང་དགོས་ཡོད་མེད་སྒང་ལ་དཔེ་མཚོན་འདྲ་ཞིག་ཞུ་ཡས་དེ་ག་རེ་ཞུས་ཡིན་ལབ་ན། ཕྱི་རྒྱལ་དེ་བ་ལ་ད་ལྟའི་དུས་ལ་དཔེར་ན། སི་ཊེམ་ལབ་དེ། Science, Technology, Engineering, Mathematics དེ་འདྲའི་སྒང་ལ་ཁོང་ཚོས་ཀྱི་ལས་གཞི་བརྩམས་ཡས་དེ་ག་ནས་གཞུང་གི་རྒྱབ་སྐྱོར་ཐོབ་པ་བྱས། ད་འདི་འདྲ་བྱས་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡིན་ན། དཔེར་ན་རྒྱལ་སྤྱིའི་གི་དྲི་བ་བཏང་རོགས་གནང་། དྲི་བ། དེ་འདྲའི་སྒང་ལ་སློབ་ཡོན་དེ་ཚོ་བྱས་དེ་ཚོའི་སྒང་ལ་དཀའ་ངལ་ག་འདྲས་བྱས་ཀྱི་བསམ་ཚུལ་ཡོད་མེད་དང་དེ་འདྲའི་སྒང་ལ་ཞུས་མ་གཞི། ད་ལྟའི་གི་ལས་གཞི་བྱེད་སྟངས་དང་འདི་འགྲིག་མི་འདུག་ག་ངས་ཚིག་གཅིག་ཞུས་མེད་རོགས། འོན་ཏེ་ཡང་ལན་འདི་རྦད་ཁོ་གཞན་པ་ཅིག་ལབ་དུས་སྐབས་ལ་ཡང་ཏག་ཏག་མ་བསྡད་ངེས་འགྲོ་ཞོག་འདི་ཞིག་ཞུས་ན་བསམ། ཐུགས་རྗེ་ཆེ། བཀའ་ལན་གནང་མཁན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་འདུག་བྱས་ནས་དྲི་བ་འདི་གི་ལན་འདི་རྒྱབ་རན་དེ་བསམ་ཚུལ་ཁྱུག་ཙམ་བྱས་པ་འདི་གཏན་ཞུ་ཤེས་ན་དྲི་བ་ཉུང་དུ་འགྲོ་བའི་རེ་བ་དེ་རྒྱབ་ནས་ཞུ་ཡིན། སི་ཊེམ་གསུང་ཡ་དེ་ང་ཚོ་ཡང་ཤེས་རིག་ལས་ཁུངས་ཀྱི་རྒྱ་ཆེ་ཐག་ཆོད་སི་ཊེམ་དེ་ཐོག་ལ་དཀའ་ལས་རྒྱབ་དང་རྒྱབ་བཞིན་པ་ཡིན། དེའི་གི་ཕལ་ཆེར་དགེ་རྒན་ད་དེ་ཡིག་ཆ་དེ་རྙེད་དང་ངས་ཞུ། སློབ་ཕྲུག་དང་དགེ་རྒན་དང་དེ་འདྲའི་རྒྱ་ཆེན་པོ་ཞེ་པོ་ཅིག Science, Technology, Engineering and Mathematics ཟེར་རེད། བྱས་དང་བྱེད་བཞིན་པ་ཡིན་ཞུ་ཡ་ཡིན། ཐུགས་ཁྲལ་ཁྱོན་ནས་མེད། ཏག་ཏག་བྱེད་ཤེས་ཞུ་ཡ་ཡིན། ད། མདུན་ལམ་ཐོག་ལ་ང་ཚོ་ཞེ་པོ་ཤུགས་རྒྱག་ད། སློབ་གྲྭའི་སློབ་ཕྲུག་ཚོ་ལ་ཕ་མ་ཚོ་ལ་དགེ་རྒན་ཚོ་ལ་ལམ་སྟོན་བྱས་ནས་རྒྱལ་ཁབ་ཅིག་གི་འཛུགས་སྐྱོང་བྱེད་ཡག་ལ། དཔལ་ལྡན་ཚོགས་གཙོ་མཆོག་from shoemaker to policy maker དགོས་རེད་མ་གཏོགས་སྨན་ཞབས་པ་གཅིག་པོ་ག་ཅི་ཡོད་རེད། ང་ཚོ་ལས་རིགས་འདྲ་མིན་ཅིག་ཧང་གོ་བཟོ་བཅོས་བཏང་བཞིན་པ་གོ་འདུག་ད་དཔེ་མཚོན་ཞུ་ན་ཞུ་ནས་བཟོ་ཡ་མེད་རེད། ཚང་མ་མ་ལབ་པ་སྣ་གཅིག་མེད། ད་ད་གིན་སྐུ་འོས་སྤྱི་འཐུས་གསུངས་པ་དེ་བདེན་པ་བདེན་རྐྱང་རེད། རྒྱ་གར་གཞུང་གི་རྐུབ་སྟེགས་རི་ཛརབ་སིཊ། རྒྱ་གར་རི་ཛརབ་སིཊ་དེ་རག་ཡ་དཔེ་དཀའ་ལས་ཁག་པོ་རེད། ད་ང་ཚོ་རི་ཛརབ་སིཊ་དེ་འདྲའི་མང་པོ་ཡོད། ད་མེ་ཌི་ཀལ་སིཊ་སྨན་པ་གི་སིཊ་དེ་དྲུག་ནས་དྲུག་ཏག་ཏག་ཁེངས་ཀྱི་ཡོད་རེད། ག་ཟེར་ན་སྨན་ཞབས་ནང་བཞིན་ཨེམ་ཆི་བྱས་ན་ཨ་ནི་གོ་སྐབས་ཡག་པོ་ཅིག་མཐོང་གི་ཡོད་རེད་བ། ད་སི་ཝིལ་ཨིན་ཇི་ནི་ཡ་རིང་དཔལ་ལྡན་ཚོགས་གཙོ་མཆོག་ཁང་པ་རྒྱབ་དེ་འདྲ་བྱེད་ཡ་དེ་ལ་རྐུབ་སྟེགས་གཉིས་ཡོད་རེད། ཀླད་ངན་ཀླད་ཀོར་རེད། མེ་ཁ་ནི་ཀལ་ཨིན་ཇི་ནི་ཡ་རིང་རྐུབ་སྟེགས་གཅིག་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་མེ་ཁ་ནི་ཀལ་རྐུབ་སྟེགས་གཅིག་ཡོད། ཀླད་ངན་ཡོད་མ། ཀམ་པིའུ་ཊར་ཨིན་ཇི་ནི་ཡ་རིང་གཉིས་ཡོད་རེད། རྐུབ་སྟེགས་གཉིས་ཆ་ཀླད་ངན་ཡོད་རེད། ག་དེང་སང་ཀམ་པིའུ་ཊར་སྐད་གྲགས་ཆེན་པོ་རེད་བ། ཨི་ལེག་ཊི་རི་ཀལ་ཨིན་ཇི་ནི་ཡ་རིང་དཔལ་ལྡན་ཚོགས་གཙོ་མཆོག་གཅིག་ཡོད་རེད། ཀླད་ངན་ཡོད་མ་རེད། བི་ཕར་མ་སི་གཅིག་ཡོད་རེད། ཀླད་ངན་གཅིག་བྱུང་བ་རེད། ད་ད་ག་ནང་བཞིན་རི་ཛརབ་སིཊ་ཌི་པི་ལོ་མ། ཌི་ཕར་མ་སི་གཅིག་ཡོད་རེད། ཀླད་ངན་ཡོད་མ་རེད། ཁེ་མི་ཀལ་ཨིན་ཇི་ནི་ཡ་རིང་གཅིག་ཡོད་རེད། ཀླད་ངན་ཡོད་མ་རེད། ཨི་ལེག་ཊི་རི་ཀལ་ཨིན་ཇི་ནི་ཡ་རིང་གཅིག་ཡོད་རེད། ཀླད་ངན་ཡོད་མ་རེད། པི་རིན་ཊིང་ཨིན་ཇི་ནི་ཡ་རིང་གཉིས་ཡོད་རེད། ཀླད་ངན་ཡོད་མ་རེད། ད་རྩ་ཆེ་ཤོས་ཅིག་རྒྱ་གར་ནང་ལ་Regional Institute of Education དགེ་རྒན་གྱི་སློབ་སྦྱོང་ལོ་བཞི་མཉམ་དུ་བྱེད་ཡ་ཅིག་ཡོད་རེད། བཞི་ཡོད་རེད། རྐུབ་སྟེགས་ཀླད་ངན་གཉིས་རང་གཉིས་བྱུང་སོང་། ད་ངས་འདི་འདྲ་ཞུ་བའི་སྐབས་ལ་ཏན་ཏན་ཤེས་རིག་གི་ཁྱབ་བསྒྲགས་ཡག་པོ་བྱས་ཡོད་མ་རེད། ཧ་མ་གོ་ཡིན་རྒྱུ་རེད། དེ་ཡིན་རྒྱུ་རེད། དེ་ཡིན་རྒྱུ་རེད། ཏན་ཏན་དགོངས་ཀྱི་རེད། ཡིན་ན་ཤེས་རིག་གི་ཁྱབ་བསྒྲགས་མ་གོ་མ་ཐོས་མེད་པ་རྒྱས་ཤིང་རྒྱས་པ་ཤེས་རིག་དྲུང་ཆེ་ང་དེ་དང་དེ་བཞིན་པ་མདུན་ལམ་ཚན་པ་གི་སློབ་ཡོན་ཚན་པ་ཚང་མ་ད་ག་ཚད་ག་ཚད་ཞུ་རེད། ཞུ་ནས་ཡང་ད་ཉེ་ཆར་རང་ཉིད་མདུན་ལམ་ཚོགས་འདུ་དེའི་སྒང་ལ་དགེ་རྒན་ཕེབས་དེ་ངེད་ལ་ད་ང་ཚོ་ནང་མོལ་སྐད་ཅིག་བཤད་དགོས། ཁ་སང་དེང་སང་བཤད་ཨ་ང་ཡི་གསུངས་ད་ལབ་དེ། ཨ་ནི་བཀའ་མོལ་ཁ་མོལ་ནང་ལ་སློབ་སྟོན་པ་གཅིག་གིས་སློབ་ཕྲུག་འདི་གཞན་པ་ཅིག་བྱེད་ཡ་རེད། ཡིན་ན་ཡང་ཕ་མས་སྨན་ཞབས་མ་བྱས་ན་ལག་དངུལ་སྤྲད་ཀྱི་མེད། ཕྲུ་གུ་ཨེམ་ཆི་འཇོན་མཁན་དེ་འདྲས་ལ་འགྲོ་སོང་བཏང་ཡག་དངུལ་ཡོད་མཁན་དེ་ཚོ་གིས་སྨན་ཞབས་བཅུག་ད་ང་ཚོ་བོད་པའི་མི་གི་ཁབ་སུ་ཁབ་སུ་མ་གཏོགས་སྤྱི་ཡོངས་ཀྱི་མ་འོངས་པ་ཕྲུ་གུའི་ནུས་པ་དང་དབྱིངས་དང་དེ་ལ་ལྟ་གི་མི་འདུག་སྤྱི་ཡོངས་ཀྱི་སྤྱི་ཚོགས་ལ་དགོས་མཁོ་ལ་ལྟ་གི་མི་འདུག་འགའ་ཤས་ག་རེ་གསུངས་པ་རེད། འདི་བྱས་ན་chemical engineering, electrical, civil དཔལ་ལྡན་ཚོགས་གཙོ་མཆོག་ལས་ཀ་ཡོད་མ་རེད། འཛམ་བུ་གླིང་རྒྱལ་ཁབ་སྟོབས་ཆེན་དེ་འདྲའི་ནང་སློབ་སྦྱོང་སྤྲད་ཀྱི་རེད་མ་གཏོགས་ལས་ཀ་སྤང་ལས་ཀ་སྤྲད་ཡག་ཅིག་ག་པར་ཡོད་རེད། སོ་སོ་སོ་འཚོལ་ག་འགྲོ་དགོས་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཚང་མ་ཟ་ཆོག་ཆོག་འཐུང་ཆོག་ཆོག་ཕུལ་ཙང་ཟབ་སྦྱོང་ཕུལ། ཊེ་ནིང་དཔལ་ལྡན་ཚོགས་གཙོ་མཆོག་ཊེ་ནིང་སྤྲད། ལས་འགན་སྤྲད། སྐབས་དེ་ལ་བཀའ་མོལ་མང་པོ་བྱུང་སོང་། ངས་ཟློས་གར་དགེ་རྒན་གྱི་ ད་ཟློས་གར་དགེ་རྒན་དཀོན་པོ་ཆགས་ཀྱི་འདུག་ཁྲིད་པ་ལ་ང་ཚོ་ཐབས་ཤེས་བཏང་ནས་རྐུབ་སྟེགས་15་དགེ་རྒན་ཟློས་དགེ་ད་སྦྱོང་བརྡར་སྤྲད་བྱས། ད་འཛུལ་མཁན་ལྔ་དྲུག་ཅིག་ལས་མ་རག་རེད། ད་ལྔ་དྲུག་ལ་སྤུ་གུ་ལྔ་དྲུག་ལ་ང་ཚོ་ག་འདྲས་མཐུན་རྐྱེན་ཆགས་རེད། འགའ་ཤས་འགའ་ཤས་གསུང་གི་འདུག་ཨ། མཁན་པོ་བདག་པོ་འདི་འདྲས་གི་ལས་ཀ་ག་འདྲས་སྤྲད་ཐུབ་རེད། ད་གིན་ཞུས་པ་དེ་ལས་ཀ་སྤྲད་དགོས་ཡག་གི་འགན་ཅིག་ག་པར་འདུག་སློབ་སྦྱོང་སྤྲད་དགོས། མཐུན་རྐྱེན་བྱ་དགོས། ཨེམ་ཆི་ཡིན་ན་སོ་སོ་སོ་སྨན་ཁང་ཆུང་ཆུང་དེ་འདྲས་ཟིན། ད་ག་ནང་བཞིན་ཁེ་མི་ཀལ་ཨི་ལེག་ཊི་རི་ཀལ་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་ནི་ཡ་རིང་འདུག་བྱས་ནས་རྒྱ་གར་གྱི་དཔལ་ལྡན་ཚོགས་མལ་ཊི་ནེ་ཤ་ནལ་ཀམ་པ་ནི་ནང་ལ་ཁྱེད་རང་སུའི་མི་སེར་ཡིན་ཟེར་མ་རེད། འཇོན་ཐང་དང་ནུས་པ་ཡིན་ན་ཁྲག་ལེན་འགྲོ་རེད། བྱས། ངའི་སློབ་ཕྲུག་མང་པོ་ཡོད། མང་པོ་གནང་གི་ཡོད་རེད། ངས་ཁྱེད་རང་ཚོ་ད་ལྟ་བོད་མི་སྒྲིག་འཛུགས་ནང་ལ་ལས་ཀ་དེ་སྤྲད་ཡ་ཡོད་མ་རེད། ཡིན་ན་ཡང་ཁྱེད་རང་ཚོ་འདུག་ལས་ཀ་བྱེད་ཤོག་ཉམས་མྱོང་བསགས་ཨ། ཉི་མ་གཅིག་ང་རང་ཚོ་གིས་དེ་འདྲའི་ཟིན་དགོས་ཡ་ཆགས་སོང་ན་ཁྱེད་རང་ཚོ་གི་ཤེས་ཡོན་དང་ཉམས་མྱོང་དེ་ཚུར་འཁྱེར་ནས་ཨ་ནི་བཀའ་དྲིན་རྗེས་དྲན་བྱེད་ཡག་གི་གོ་སྐབས་རེད། ད་མ་ཤེས་པ་གཅིག་ཀྱང་མེད། ཕ་མས་རྒྱབ་སྐྱོར་བྱེད་མི་འདུག་རེ་ཟུང་ནས་ཕ་མས་གྲོང་པ་ཁྱིམ་མཚེས་བུ་དེ་ཨེམ་ཆི་བྱེད། ཁྱེད་རང་ཨེམ་ཆི་རེད། གྲོང་པ་ཁྱིམ་མཚེས་བུ་གི་འཇོན་ཐང་དང་དབྱིངས་དེ་སོ་སོ་སྤུ་གུར་ཡོད་རེད་པས། ངས་དམར་པོ་དམར་རྐྱང་ཕ་མར་ལབ་ཡིན། འདི་འདྲ་མ་བྱེད། དབྱིངས་དགོས་རེད། འཇོན་ཐང་དགོས་རེད། དབྱིངས་དང་འཇོན་ཐང་མེད་པའི་ལས་ཀ་ཅིག་ནང་འཛུལ་བ་འདྲ་བྱས་ན། ཨ་ནི་སེམས་ཁམས་འཁྲུག་ཡག་གི་གཞི་རྩ་བཏིང་གི་ཡོད་རེད་ཞུ་ཡིན། ད་མང་པོ་འདུག་གསུངས་འདུག་བྱས་ཙང་དངོས་ཡོད་ཐོག་ནས་ད་གང་ལྟར་གཞུང་གི་སྲིད་ཇུས་ལ་ལྟ་བ་ཡིན་ན་བོད་མི་སྒྲིག་འཛུགས་ནང་ལོགས་ལ་གཞུང་ཞབས་མཉམ་ཞུགས་བྱེད་མཁན་ཉུང་རུ་འགྲོ་གི་འདུག་ལབ་ཀྱི་ཡོད་རེད་བ། བྱས་ཙང་སྤྱི་ཡོངས་ཀྱི་ཐོག་ནས་ང་རང་ཚོ་དགོངས་པ་བཞེས་དགོས་པ་ཅིག་རེད་ཤག་དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་གནད་དོན་གཞན་གཅིག་དེ། གང་ལྟར་ཡར་ལངས་བསྡད་མཁན་དེའི་གནས་ཚུལ་དེ་ཐད་ཀར་འབྲེལ་བ་ཆགས་ཡོད་ཙང་ད་རིང་དེ་གྲོས་ཚོགས་སྟེང་ནས་ཞུས་བཞག་ན་མ་འགྲིག་པ་མི་འདུག་བསམ་སོང་། ང་རང་ཚོ་ཤེས་རིག་གི་ཐོག་ནས་སམ་བྷོ་ཊ་ཐོག་ནས་ད་སྒྲིག་འཛུགས་ལབ་ན་རེད། ལམ་སྟོན་མང་པོ་ཅིག་བཟོ་གནང་གི་ཡོད་རེད། ད་ལྟ་སྤྲུལ་སྐུ་གི་གུང་སེང་གི་ཐོག་ནས་ད་གཅིག་བྱས་ན་མང་པོ་ཅིག་གི་གནད་དོན་དེ་ཆེན་པོ་ཞེ་དྲག་རེད་བསམ་གྱི་ཡོད་རྒྱུ་མ་རེད། ཡིན་ན་ཡང་དངོས་གནས་ཕ་མ་དང་སྤྲུལ་སྐུ་ཡོད་མཁན་རིགས་ལ། ལྷག་པར་དུ་ང་རང་ཚོ་གཞུང་ཞབས་ཀྱི་ལས་བྱེད་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ང་ཚོ་སློབ་གྲྭའི་གི་བྱང་ཕྱོགས་ཀྱི་གུང་སེང་འདི་ཨ་ནི་སྤྱི་ཟླ་དྲུག་པ་ལ་བཞག་ད་ལོ་སྤྱི་ཟླ་བདུན་པ་ལ་ཆར་དུས་ཀྱི་དཀའ་ངལ་ག་ཚད་ཤུགས་ཆེན་པོ་འཕྲད་རེད། རྫོང་དཔོན་རང་གི་སློབ་གྲྭ་སྒོ་རྒྱག་དགོས་ཁེལ་བ། ད་ལྟ་ཡང་ལམ་ཁ་འགག་བྱས་སྤུ་གུ་ཆུང་ཆུང་ལོ་6 7་ཡོད་ན་ཆ་ཚང་བསྐོར་ནས་འགྲོ་དགོས་ཁེལ་གྱི་ཡོད་རེད། དེ་འདྲས་ཀྱི་མཚམས་མཚམས་དཀའ་ངལ་ཡོང་གི་ཡོད་རེད། ད་གཙོ་བོ་དེ་གུང་སེང་གི་གནས་སྟངས་དེ་དེ་སྔ་འདྲ་བོ་ཆ་བཞག་ན་དབྱར་དུས་སྐབས་སུ་ལ་ཉི་མ་10་དང་དགུན་ཁ་ལ་ཟླ་བ་2་གནང་གི་ཡོད་རེད་བ། ད་འདི་ལ་ང་ཕ་མའི་ཚོགས་ཆུང་གི་འཐུས་མི་ནང་ལ་ཡོད་ཙང་དེ་དུས་ཧ་གོ་གི་ཡོད་ཙང་སམ་བྷོ་ཊ་ལ་ཡར་ཞུས་ད་ཡང་ཞལ་བཞེས་གནང་མ་སོང་། དེ་ག་ནང་བཞིན་ཤེས་རིག་ལ་ཡར་བཅར་བྱས་བཀའ་བློན་དང་དྲུང་ཆེ་ཞུས་ན་ཡང་ཞལ་བཞེས་གནང་མ་སོང་། ད་ཞུ་ཡས་གཙོ་བོ་དེ་ག་རེ་ལབ་ན། སྤྱིར་བཏང་གུང་སེང་དེ་དབྱར་དུས་སྐབས་སུ་ལ་གུང་སེང་དེ་ཉི་མ་20་བཞག་དགུན་ཁ་གི་གུང་སེང་ཟླ་བ་2་དེ་ཉི་མ་45་བཟོ་བའི་སྐབས་སུ་ལ། ལས་བྱེད་དང་ཕྱག་ལས་གནང་མཁན་ཚོ་ལ། ཁ་ཤས་སྤུ་གུ་གཉིས་ཀ་ལས་བྱེད་གཉིས་ཀ་ཕྱག་ལས་གནང་མཁན་ཡོད་པ་དང་སྤུ་གུ་གཉིས་དང་གསུམ་ཡོད་པ་དེ་འདྲའི་དཀའ་ངལ་ཡོད་ཀྱི་འདུག་དེའི་སྐབས་ལ་དགོངས་པ་བཞེས་དགོས་ཀྱི་འདུག་ལབ་བྱས་ཡར་ཞུས་པ་རེད། ད་འདི་རིགས་འདི་ཏན་ཏན་སྒྲིག་འཛུགས་འདི་འགྱུར་བ་བཏང་ན་ང་རང་ཚོ་བཏང་ཐུབ་ཡས་ཀྱི་གནས་བབ་ཡོད་ཀྱི་རེད། རྒྱ་གར་གྱི་ད་ལྟའི་ཆ་ལ་ཀང་ར་ནང་ལོགས་སློབ་གྲྭ་ཡིན་ན་ཡང་ཆར་དུས་སྐབས་སུ་གུང་སེང་དེ་བཞག་འདུག་བ། བྱས་ཙང་གུང་སེང་གི་མཐུན་རྐྱེན་དེ་ལས་བྱེད་ལ་ཏོག་ཙམ་ཐུགས་ཕན་གསོ་ཐུབ་པའི་ཕན་ཐོགས་ན། ཨ་ནི་ཁོ་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ལྷག་པར་དུ་ང་ཚོ་ཚོགས་གཙོ་ཨ་ནི་མཇུག་སྒྲིལ་ཆོག་པ་བྱས། སྤྲུལ་སྐུ་གལ་ཆེན་པོ་རེད་གསུང་གི་ཡོད་རེད། སྤྲུལ་སྐུ་དགོས་འདུག་གསུང་གི་ཡོད་རེད། ཡིན་ནའི་དེ་འདྲའི་ཡོད་མཁན་ལ་ཏོག་ཙམ་བསམ་ཤེས་བྱས་བྱས། བསམ་བློ་ཞིག་བཏང་ཐུབ་ན་ཨ་ནི་ཡང་ཕན་གྱི་རེད་བསམ་གྱི་འདུག་བྱས་ཙང་ད་ལྟ་བར་དུ་ཞལ་བཞེས་གནང་ཐུབ་མ་སོང་། སྤྱི་ཡོངས་ཀྱི་སློབ་གྲྭའི་གི་སྒྲིག་གཞི་ཡིན་གསུང་གི་འདུག་ཡིན་ན་ཡང་འདི་ཐོག་ལ་དགོངས་པ་བསྐྱར་ཞིབ་བྱས་བྱས་དེ་སྔ་ཡོད་པའི་གནས་སྟངས་འདི་ཐོག་ལ་དགོངས་པ་བཞེས་ཐུབ་ན་ཕན་ཐོགས་ཀྱི་རེད་བསམ། སྤྱི་འཐུས་གཅིག་གི་གུང་སེང་སྐོར་གསུངས་སོང་། སམ་བྷོ་ཊ་སྤྱི་ཁྱབ་འགན་འཛིན་ལ་ཞུས་པ་ཡིན། ཤེས་རིག་ལས་ཁུངས་ཞུས་པ་ཡིན། དགེ་སྐྱོར་ཅི་ཡང་བཏང་མ་སོང་། ད་ཆར་དུས། ནུབ་ཕྱོགས་དང་ལྷོ་ཕྱོགས་ཀྱི་གུང་སེང་སྤྲད་སྟངས་དེ་སྔོན་མ་ཅིག་ཡོད་རེད། ད་ད་ལོ་ཆར་པ་བཏང་ནས་ སློབ་གྲྭ་ཉི་མ་ཁ་ཤས་ཚོགས་མ་ཐུབ་དེ་སུས་ངེས་ཤེས་ཤེས་དགོས། སློབ་གྲྭ་ཚོགས་མ་བཅུག་ན་མངའ་སྡེ་གཞུང་གི་ཧི་མ་ཅལ་གཞུང་གིས་བཀོད་ཁྱབ་རེད། ཆར་པ་དེ་ང་འདྲ་བོ་རྡ་སར་བསྡད་མ་མྱོང་བའི་ལོ་བཞི་ལྷག་ཙམ་ནང་ལ་ད་ལོ་ལས་ཆར་པ་མང་ཆེ་དངོས་གནས་བྱུང་མ་སོང་། ད་སུས་ལབ་ཐུབ་རེད། ད་སོ་སོ་ཉིན་10་དེ་20་སོན་སོང་། ཉིན་ག་ས་60་དེ་50་སོན་གནང་སོང་། འདི་ལ་ཞིབ་འཇུག་མང་པོ་བྱས། གང་ཡིན་ཟེར་ན་ཉི་མ་10་དེ་ཐུང་དྲགས་ཤག་ལབ་མཁན་མང་པོ་བྱུང་རེད། ཉི་མ་10་དེ་20་སོང་རེད། ཉི་མ་60་ད་10་དེ་ཚུར་གུན་གསབ་བྱས་ནས་60་དེ་60་ཆགས། དགོས་མཁོ་ལ་དཔག་པ། མི་རེ་རེ་བཞིན་གྱི་རེ་འདུན་རེ་རེ་ཞུས་ནས་ཤེས་རིག་ལས་ཁུངས་འདི་ལ་དཔག་པའི་འགྱུར་བ་བཏང་། མགྱོགས་སུ་ཞུ་རོགས་གནང་། སྒྲིག་གཞི་ཟེར་དེ་ཡང་སེ་ཡང་སེ་འགྱུར་བ་བཏང་ཡ་མེད། གསུམ་དང་སྐར་མ་15་བར་གསོལ་ཇའི་བར་གསེང། ལས་རིམ་མུ་མཐུད་ཡས་ཡིན། དང་པོ་ངས་ལ་ཡ། དེ་རིང་ཆུ་ཚོད་6་པ་བར་དུ་ལས་རིམ་ཕར་འགྱངས་དགོས་བྱས་ཚར་རེད། ང་ཚོ་ལས་ཁུངས་ད་ལྟ་བཞི་ལྷག་བསྡད་ཡོད་རེད། དེ་རིང་ཆུ་ཚོད་6་པ་བྱས། མ་འོངས་པ་ལ་ཡང་ཐུན་གཅིག་ཆུ་ཚོད་7་པ་བར་དུ་དེ་འདྲས་བཀག་སྲིད་པ་རེད། དེ་ཡིན་དུས་རྣམ་པ་ཚོས་དྲི་བ་བཏང་པའི་སྐབས་ལ་དྲི་བ་བཏང་སྟངས་རེད། བཀའ་ལན་གནང་པའི་སྐབས་ལ་གནད་ལ་འཕིགས་པའི་བཀའ་ལན་སྐྱོན་སྟངས་རེད། དེ་གའི་ཐོག་ལ་ཚང་མས་ཀྱི་དགོངས་བཞེས་གནང་དགོས་ཡ་ཆེ་ཆགས་བསྡད་འདུག་ཞུ་ཡ་གཅིག་ཡིན། གཉིས་ནས་ད་ལྟ་འདུག་སེ་བྱས་ཕྱག་བརྐྱངས་པའི་སྐབས་དེ་ལ་ཡ་ངས་ཀྱི་ཕལ་ཆེར་མཐོང་ཡོད་ས་མ་རེད། ཁག་ཅིག་གཡུ་སྒྲོན་དབུ་དཀར་ཚང་ལགས་བྱས། པད་མ་མཚོ་ལགས་བྱས། དེ་ཚོ་ཁག་ཅིག་ལག་པ་བརྐྱངས་ཡོད་ཟེར་གྱི་འདུག་ངས་དེ་མ་མཐོང་པ་བྱས་བྱས་30་ལ་བཀག་ཚར་བ་ཡིན་དུས་དེ་རིང་ངས་གོ་སྐབས་ཕུལ་ཐུབ་མི་འདུག་མ་འོངས་པ་ལ་ཕྱག་བརྐྱངས་པའི་སྐབས་དེ་ལ་ཡ་ཨ་ནི་ཕྱག་དེ་ཡར་རིང་ཙམ་བརྐྱངས། ཨ་ནི་དེ་ནས་མར་ཐོ་དེ་ཚང་མ་ཡང་མར་ལྗགས་ཀློག་ཅིག་མར་ཞུ་ཆོག་པ་བྱེད་ཅེས་བྱས་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་བཀའ་ལན་མུ་མཐུད་གནང་རོགས་གནང་། སྤྱི་འཐུས་དབུ་དཀར་ཚང་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་མི་30་མ་བཀག་གོང་ནས་དེ་ནས་མར་སླེབས་དུས་ཁོ་ནས་ལག་པ་བརྐྱངས་ཡིན། ཐེངས་མ་གཉིས་བརྐྱངས་ཡིན། དེ་ནས་ཡང་མཚན་ཐོ་དེ་ཡག་པོ་དཔལ་ལྡན་ཚོགས་གཙོ་མཆོག་གིས་མཚན་ཐོ་སྐྱོན་ཡ་དེ་ཡག་པོ་སྐྱོན་གནང་མི་འདུག་ལས་རིམ་རྣམ་གཞག་འདི་ཕུལ་ཡ་ཡིན། དེ་ནས་གཙོ་སྐྱོང་བྱེད་མཁན་ལ་མིག་གཉིས་དང་ཨ་ནི་ལག་པ་གཅིག་གིས་འབྲི་གི་ཡོད་རེད། དེ་ཡིན་དུས་སྒོར་གཞས་ཡོད་རེད་དེ་ལ་ཡ། དེ་ཡིན་དུས་ཙ་ནས་གཅིག་བྲིས་པའི་སྐབས་ལ་གཅིག་གིས་ལག་པ་བརྐྱངས་ནས་མར་བཞག་པ་ཡིན་ན་དེ་མ་མཐོང་བ་དེ་འདྲ་སྲིད་ཀྱི་རེད་དེ། སུས་གང་ལ་གཙོ་སྐྱོང་བྱས་པ་ཡིན་ནའི་སྐད་དེ་ཤེས་བཞིན་དུ་བྱས་པ་ཅིག་མ་ཡིན་པ་རེད་བ། དེ་ཁོ་དེ་སྐབས་ལ་མ་མཐོང་བའི་གནས་སྐབས་ཀྱི་ཡོང་བ་གཅིག་ལ་ཡ་ངོས་བཞེས་གནང་རོགས་གནང་ཞེས་བྱས་ཞུ་བ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་མུ་མཐུད་ནས་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་མཚམས་བཞག་པའི་སྐབས་ལ་ཕྲུ་གུའི་གུང་སེང་སྐོར་བཀུར་འོས་སྤྱི་འཐུས་བཀའ་གནང་བ་དེ་རེད། ཉི་མ་10་དེ་20་བཟོས། 60་དེ་50་བཟོ་དགོས་ཡ་དེ་རྒྱུ་མཚན་གཙོ་བོ་དགེ་རྒན་གྱི་རེ་འདུན་ཞུ་བ་ཅིག་རེད་གསུང་གི་འདུག་དགེ་རྒན་རྩ་ཆེན་པོ་གལ་ཆེན་པོ་ཞེ་དྲག་གསུངས་གནང་སོང་ང་། དགེ་རྒན་གྱི་རེ་འདུན་ཞུ་བ་གཞིར་བཟུང་ཨ་ནི་སམ་བྷོ་ཊ་སྤྱི་ཁྱབ་ལྷན་ཁང་དང་ཤེས་རིག་གི་འདུག་ཁས་ལེན་གནང་མ་ཐུབ་པའི་རྒྱུ་མཚན་དེ་དགེ་རྒན་གྱི་རེ་འདུན་ཞུ་བ་ལ་གཞི་བཞག་ནས་བྱེད་རྒྱུ་རེད་ཤག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་རང་ཚོ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་བགྲོ་གླེང་འགྲོ་བསྡད་ཡོད། འདིའི་ཐོག་ལ་ངས་དོ་སྣང་བྱུང་ཡ་ལ། ཤེས་རིག་ལས་ཁུངས་འདི་དངོས་གནས་དྲང་གནས་ལས་ཁུངས་རྒྱ་ཆེན་པོ་རེད། ལས་བྱེད་དཔལ་ལྡན་བཀའ་བློན་དབུས་པའི་ད་ལས་བྱེད་40་ཅིག་གིས་སློབ་གྲྭ་61་ལ་གཟིགས་སྐྱོང་གནང་གི་ཡོད་ས་རེད། དེ་འདྲ་སོང་ཙང་ད་ལས་བྱེད་དེ་རྒན་ལགས་ཁོ་རང་སྟོང་ཕྲག་གཉིས་པ་ཙམ་འདུག་བ། སློབ་གྲྭ་བ་ནི་13000་ལྷག་ཙམ་ཡོད་གསུང་གི་འདུག་འདིའི་ལོ་གི་སྦྱོང་བརྡར་དུ་སུ་ཕུལ་དུ་བྱུང་བ། ཡུལ་མི་རྒྱལ་ཁབ་ཤེས་རིག་ལས་ཁུངས་དང་འབྲེལ་ཡོད་ཚན་པ་བརྒྱུད་ལམ་ཁག་ནས་བསྔགས་བརྗོད་ཐོབ་ཤག་དེ་དངོས་གནས་དྲང་གནས་ང་རང་ཚོ་སྤོབས་པ་སྐྱེ་བའི་གཞི་ཡིན། ལས་ཀྱི་སྣེ་མོ་བ་ཚང་མ་ལ་གོ་སྐབས་འདི་བརྒྱུད་ནས་ཨ་ནི་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། དེ་ནས་ད་གཞན་པ་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་གཟའ་མཇུག་སློབ་གྲྭ་དེའི་སྐོར་ལ་ང་ཚོ་དེ་ཕྱི་རྒྱལ་གྱི་སྤྱི་འཐུས་ཡིན་པའི་ཆ་ནས་ཐད་ཀར་གྱི་འབྲེལ་བ་ཡོད་དུས་ཙམ་པ་ལ། སྔ་མ་ཡིན་ན་དཔལ་ལྡན་ཤེས་རིག་ལས་ཁུངས་དང་གཟའ་མཇུག་སློབ་གྲྭ་གི་འབྲེལ་བ་དེ་ཀློག་དེབ་རིན་མེད་ཀྱི་སྤྲད་ཀྱི་ཡོད་རེད་ཟེར་ཞིག་དེ་འདྲའི་འབྲེལ་བ་ཞིག་མ་གཏོགས་འབྲེལ་བ་དེ་ད་ཞེ་དྲག་གཏིང་ཟབ་པོ་ཡོད་པ་ཞིག་ངས་མཐོང་གི་མེད། ཉེ་བའི་ཆར་ལ་བཀའ་ཤག་འདིའི་སྐབས་སུ་དཔལ་ལྡན་ཤེས་རིག་བཀའ་བློན་རྒྱལ་ཁབ་མང་པོ་ལ་ཆིབས་བསྒྱུར་བསྐྱངས། གཟའ་མཇུག་སློབ་གྲྭ་གི་རྒན་ལགས་རེད། དོན་གཅོད་ཚོ་དང་འབྲེལ་བ་བྱས། ས་གནས་ཀྱི་གཟའ་མཇུག་སློབ་གྲྭ་གི་ལམ་སྟོན་གནང་ཡ། བཀའ་སློབ་ཕེབས་ཡ། ཟབ་སྦྱོང་སྤྲད་ཡ། ཨ་ནི་ད་ལྟ་རྒན་ལགས་ཚོ་དང་བླངས་ཞབས་ཞུ་ཡིན་པའི་ཆ་ནས་ཁོ་རང་ཚོ་གི་ལྷག་བསམ་ལ་ཨ་ནི་ཆེ་བསྟོད་ཀྱི་དེ་འདྲ་ཕྱག་འཁྱེར་གནང་ཡ་ལ་སོགས་པ། འབྲེལ་བ་དེ་ཧ་ཅང་གི་མེད་ས་ནས་ཡོད་པ་དང་ཞེ་དྲག་གི་ཕན་ཚུན་ཟབ་ཞིང་གསལ་བ་ཅིག་བསྐྲུན་གནང་སོང་། དེ་ཡང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཞུ་བ་ཡིན། ཨ་ནི་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་གནང་ཐུབ་པ་དེ་གཅིག་རེད་དེ། ཡང་སྤྱི་ཚོགས་ཀྱི་ནང་ནས་ཡང་ཕ་མ་གི་གྲུབ་ཆ་དེ་ཤུགས་ཆེན་པོ་ཡིན་དུས་ཙམ་པ་ལ། ཕྲུ་གུ་ལ་ཕྱི་རྒྱལ་ལ་དཀའ་ངལ་དེ་ཤུགས་ཆེན་པོ་འདུག་རྒྱ་གར་ནས་ཕྱི་རྒྱལ་འགྲོ་མཁན་བྱང་ཨ་མི་རི་ཀ་འགྲོ་གི་ཡོད་ན། ཡུ་རོབ་ལ་ཕེབས་ཀྱི་ཡོད་ན་རེད། ཕ་མ་མང་ཆེ་བ་ཟིག་གིས་མི་གི་སྐད་ཆ་དྲིས་ཚེ་ཕྲུ་གུ་ཆེད་དུ་ཡོང་གི་ཡོད་ཟེར་གྱི་འདུག་ཕྱི་རྒྱལ་ལ། ཕ་གིར་སླེབས་ཙ་ན་ལས་ཀ་གཅིག་པུ་མགོ་འཁོར་མཁན་མང་ཆེ་བ་བརྒྱ་ཆ་70་80་ཞིག་ཨ་ནི་ཕྲུ་གུ་མཉམ་དུ་དུས་ཚོད་བཏང་རོགས་བྱེད་ཀྱི་མི་འདུག་ཕ་མ་ཁ་ཤས་ལས་ཀ་མ་བྱས་བྱས། ད་དེ་གཟབ་གཟབ་མ་གནང་བས་ན། ཆང་རག་ལ་ལོངས་སྤྱོད་ཤོ་བརྒྱབ། དཔལ་ལྡན་ཚོགས་གཙོ་མཆོག་དེང་སང་ཀ་ཟི་ནོ་ཟེར་མཁན་དེ་འདྲ་འདུག་བ། རྒྱན་འཛུགས་ས་རྩེད་མོ་རྩེ་ས་དེ་ན། དེ་འདྲའི་ཨ་མ་དེ་འདྲའི་ཆུ་ཆུ་འགྲོ་གི་ཡོད་ཟེར་མཁན། རྒྱལ་ཁབ་དང་ས་གནས་ཀྱི་མིང་ཞུ་གི་མེད། ཕེབས་མཁན་གྱི་ཕ་མ་དེ་ཚོ་ངོ་ཚ་ཡ་ཡོད་པ་བཟོ་རོགས་གྱིས། ད་ལྟ་བོད་པ་བུ་མོ་ལོ་10་ཡར་ནས་25་མ་རབས། བུ་མོ་དེ་ག་དེ་ཡང་ག་ལ་གང་འཚམ་ཞིག་ནས་དགའ་རོགས་དེ་མི་རིགས་གཞན་པ་ཆོས་ལུགས་གཞན་པ་མང་པ་ཚང་མ་ཨ་ཁ་འགྲིག་མི་འདུག་ཟེར་ཡ་ལོ་20་གི་རྗེས་ལ་ཆགས་ཡག་གི་ཉེན་ཁ་འདུག་ཕ་མ་རྣམ་པ་ཚོ་ལ་ཐུགས་སྣང་གཞེན་སྐུལ་ཚུལ་དུ་ཞུ་ཡ་ག་རེ་ཡོད་ཟེར་ན། ཕྲུ་གུ་མཉམ་དུ་དུས་ཚོད་བཏང་རོགས་གྱིས། ལས་ཀ་འགྲོ་ཐུབ་ཀྱི་མེད་ན། ཡོང་འབབ་བཟོ་ཐུབ་ཀྱི་མེད་ན། སོ་སོ་ཕྲུ་གུ་ལ་བྱམས་བརྩེ་ཟེར་ཡག་གི་རྩ་བ་ཆེན་པོའི་ཚིག་དེ་ལ་དོན་དག་དེ་ཕྲུ་གུ་མཉམ་དུ་བཞུགས། དུས་ཚོད་བཏང་། བོད་སྐད་བཤད། ཨ་ནི་ཡ་རབས་བཟང་སྤྱོད་འཚོ་བ་སྐྱེལ་སྟངས་ལུས་ངག་གི་སྤྱོད་པ་དེ་ག་དེ་བསླབ་རོགས་གྱིས། སྤྱི་ཚོགས་ཀྱི་སློབ་གྲྭ་གཏོང་དགོས་དེ་ནང་རེད། དེ་ཅིག་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་འདི་དེང་སང་བོད་སྐད་དེ་བཀོལ་སྤྱོད་ཞིག་དང་། ད་ལྟ་ང་ཚོ་བོད་ཀྱི་ངོ་བོ་དེ་བོད་ཀྱི་སྐད་དང་ཡི་གེ་ཡིན་གསུང་གི་ཡོད་རེད། དང་པོ་སྐད་དེ་དཀའ་མོ་གསུང་ཡ་དེ་བོད་སྐད་ནང་གསུང་ཐུབ་ཡ་དེ། ཕ་མ་གི་དུས་ཚོད་མ་བཏང་བས་ན། ཨ་ནི་བོད་སྐད་གསུང་ཤེས་གི་མ་རེད། མ་བསླབ་ན་ཤེས་གི་མ་རེད་བ། ཨ་ནི་བོད་སྐད་མ་ཤེས་པའི་ཉི་མ་ནས་བཟུང་སྟེ་བོད་པའི་གི་གཤིས་ཀ་དེ་སླེབས་གི་མ་རེད། བོད་པའི་གཤིས་ཀ་དང་བོད་པའི་སྐད་མི་ཤེས་མཁན། བོད་པའི་གི་ཞག་རྩི་མེད་མཁན་ཆགས་ནི་ཉི་མ་དེ། ད་རྩ་དོན་གྱི་སྙིང་པོ་དེ་ད། ཧ་ལམ་རྒྱ་ནག་གཞུང་གི་སྲིད་ཇུས་འཛིན་པ་ནང་བཞིན་བོད་མི་རིགས་དང་གཏོར་བ་ལ། བོད་དང་རྒྱ་ནག་གི་མཐའ་དག་གི་རྣམ་པ་དང་གཏོར་བ་དང་བོད་ཀྱི་ངོ་བོ་སྒང་ལ་སྒོ་ར་བྱེད་ཀྱི་ཡོད་རེད། སྐད་དེ་སྦྱང་ས་མེད་པ། བོད་སྐད་བཤད་ས་ཁོར་ཡུག་མེད་པ་བཟོ་གི་ཡོད་རེད། དེ་གི་ཆར་པ་གྲི་འདེགས་སུ་མ་འགྲོ་ཡ་ཆེད་དུ། བཙན་བྱོལ་ན་བསྡད་མཁན་རང་དབང་ཡོད་ལུང་པ་ལ་ཡོད་མཁན། རྒྱ་གར་དང་སྐྱབས་མགོན་རིན་པོ་ཆེས་དབུ་ཁྲིད་པའི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སློབ་གྲྭ་འདི་ག་དེ་ལ་སྒྲོམ་གཞི་ཚགས་ཚུད་པོ་བཟོས་ཡོད་དང་ང་ཚོ་ལོངས་མ་སྤྱོད་ཀྱི་ཕྱི་རྒྱལ་ལ་སླེབས་པ་རེད་བ། དེ་འདྲ་སོང་ཙང་ད་ཕྲུ་གུ་ཆེད་དུ་ཕྱི་རྒྱལ་ཕེབས་ཡིན་ཟེར་གྱི་ཡོད་རེད། ཕྲུ་གུ་ཆེད་དུ་ཕྱི་རྒྱལ་ཕེབས་ཡོད་ན་སོ་སོ་ཕྲུ་གུ་དེ་བོད་པའི་གི་བསམ་བློ་ཡོད་རྒྱུ། བོད་པའི་གི་གཤིས་ཀ་ཡོད་རྒྱུ། བོད་སྐད་བཤད་ཤེས་མཁན། དེའི་རྗེས་ལ་ནི་བོད་ཡིག་སྦྱངས་ན་འགྲིག་གི་འདུག་དེ་མིན་པས་ན་ནི་མ་འོངས་པ་དེ་ཉེན་ཁ་ཆེན་པོ་ཞིག་རེད་ཤག་ཟེར་དེ་ཞུ་འདོད་བྱུང་སོང་། བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ཕྱི་རྒྱལ་ད་བོད་མི་མང་པོ་ཞིག་བརྒྱ་ཆ་50་ལྷག་ག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཡག་དེ། ཨ་ནི་ཕྲུ་གུ་ཚོའི་གི་མ་འོངས་ད་མདུན་ལམ་ཆེད་དུ་ཕེབས་ཡིན་ཟེར་མཁན་དེ་གསུང་གི་ཡོད་རེད། གསུངས་པ་དེ་བརྒྱ་ཆ་100་མོས་མཐུན་ཡོད། ང་ཡང་ཕ་མ་མང་པོ་གིས་དེ་འདྲས་གསུང་གི། ཕྲུ་གུ་མདུན་ལམ་ཆེད་དུ་འགྲོ་གི་འགྲོ་གི། གནས་སྟངས་ཡག་ཐག་ཆོད། སྦེལ་ཀོབ་ཟོན་ཚོགས་བརྒྱ་ཆ་60་1990་ནང་ཕེབས། ཕྲུ་གུ་ཆེད་དུ་ཡིན་གསུངས་སོང་། ཡིན་པ་ཡིན་ན་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་དེ་བདེན་པ་བདེན་རྐྱང་། ཕ་མ་ཕྱི་རྒྱལ་ཕེབས་ནས་ཨ་ནི་ཡར་མར་དཔལ་ལྡན་ཚོགས་གཙོ་མཆོག་ཀེ་སི་ནོ་དང་འདྲ་མ་འདྲ་ཕེབས། ཕྲུ་གུ་བདག་མེད་ལས་ཡག་དེ་བྱུང་གི་འདུག་བུ་དང་བུ་མོ་མི་རིགས་གཞན་མཉམ་པོ་འབྲེལ་བ་ཤུགས་ཆེན་པོ་ཆགས་ན་ང་ཚོ་གི་མི་རིགས་ངོ་བོ་བརླག་ས་རེད། ད་བཀུར་འོས་སྤྱི་འཐུས་ཡུ་རོབ་བཞུགས་མཁན་གྱི་གནས་སྟངས་ཚང་མ་གཟིགས་བསྡད་ཡོད་རེད་པ། ཕྲུ་གུ་མཉམ་དུ་ཕ་མའི་དུས་ཚོད་མང་ཙམ་བཏང་དགོས་འདུག་བདེན་པ་བདེན་རྐྱང་ད་མོས་མཐུན་100%ཡོད། ད་ཤེས་རིག་ལས་ཁུངས་ངོས་ནས་དེ་གའི་ཞུ་བ་ཞིག་གསུང་འཕྲིན་ནང་ལ་ནན་པོ་བྲིས་ཡོད། ས་གནས་ལ་ཕེབས་པའི་ཕྲུ་གུ་དང་ཕ་མ་ཚོ་ལ་ཡང་མ་གོ་མ་ཐོས་མེད་པ་ཞུ་གི་རེད་པ། རིགས་གཅིག་གོ་ཡག་བྱས་པ་འདྲ་བྱས་ན། ཁྱིམ་ཚང་ནང་ལ་སོ་སོ་བོད་སྐད་མ་རྒྱབ་བྱས། ཕ་མ་ཨིན་ཇི་མ་མཁྱེན་ཙང་ལས་ཀ་བྱས་པའི་སྐབས་ལ་ཨིན་ཇི་ཤེས་དགོས་རེད་པ། སྤུ་གུ་མཉམ་དུ་ཨིན་ཇི་རྒྱབ་ནས་སྦྱང་ཡག་བྱེད་མཁན་གསུང་མཁན་རིགས་གཅིག་ཡོད་རེད། ཨ་ནི་ཁ་སང་ཉེ་ཆར་ད་ད་གིན་ཞུས་པ་ནང་བཞིན། གཟའ་མཇུག་སློབ་གྲྭའི་ཨ་རི་ནས་ཕེབས་སོང་། སུའུ་ཙི་ལན་ནས་ཕེབས་སོང་། སྦེལ་ཇམ་ནས་ཕེབས་སོང་། དཔེ་མང་པོ་ཕེབས་མཁན་མཉམ་དུ་ཚང་མ་མཉམ་དུ་སྐད་བཤད་པའི་སྐབས་ལ། ངས་བོད་སྐད་གནད་འགག་རེད། ནང་ལ་བོད་སྐད་རྒྱབ། ད་ཁྱེད་རང་ཚོ་ཕར་ཕེབས་ནས། ཁྱིམ་ནང་པཱ་ལགས་ཨ་མ་ལགས་འཇར་མན་སི་པེ་ནིཤ་ཨིན་ཇི་རྒྱབ་ཡོང་ན་མགོ་ཚོས་མི་འདུག་བོད་སྐད་རྒྱབ་གསུངས་ཨ་ལབ་ཡིན། ད་ལམ་སྟོན་ངན་པ་ཡིན་ན་ཡག་པོ་ཡིན་ན་ཧ་མ་གོ། ངས་ནི་ལམ་སྟོན་དེ་འདྲ་བྱས་ཡིན། བུ་མོ་ཅིག་ག་རེ་ལབ་སོང་། ཨིང་ལན་ནས་རེད་ཤག་ངའི་པཱ་ལགས་བོད་པ་རེད། ཨ་མ་ལགས་ཨིན་ཇི་རེད། པཱ་ལགས་ནི་ཉིན་མཚན་ལྟོས་མེད་ལས་ཀ་བྱེད་པར་ཕེབས་ཀྱི་འདུག་ཨ་མ་ལགས་ནི་བོད་སྐད་ཤེས་ཀྱི་ཡོད་མ་རེད། ང་དཔེ་དཀའ་ངལ་འདུག་གསུངས་སོང་། ད་དེའི་རིགས་དེ་ཤེས་རིག་གིས་ག་རེ་བྱེད་ཐུབ་རེད། དེ་ཞུ་བ་ཡིན། དེ་ཙང་དོ་བདག་ཕ་མ་སོ་སོ་གིས་ཨ་ནི་མ་འོངས་ཕྲུ་གུ་གི་ཆེད་དུ་ཕེབས་ཡིན་ན། འདི་ལ་དཔག་པའི་འགན་བཞེས་ནས་དེ་ཕྲུ་གུ་གསོ་སྐྱོང་གནང་། བོད་སྐད་རྒྱབ། སོ་སོ་གི་བོད་པའི་གི་འཐབ་རྩོད་དེ་ཚོ་ངོ་སྤྲོད་བཏང་། འདི་གནང་ཡག་དེ་ཕ་མའི་ལས་འགན་རེད་ཞུ་ཡ།